2153བོད་ཟླ་2པའི་གི་ཚེས་21། སྤྱི་ལོ་2026ཟླ་བ་4པའི་གི་ཚེས་8ཀྱི་དུས་བཟང་པོ་འདི་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་གཙོས་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ལ་གུས་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རིའི་གླིང་གི་གཉིས་ཀྱི་གོ་སྒྲིག་འོག་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དགུ་པར་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བའི་ས་དགེ་བཀའ་རྙིང་རྒྱལ་བ་ཇོ་ནང་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཁག་ནས་ཕེབས་པའི་གི་གསུང་བཤད་པའི་མཁས་དབང་རྣམ་པ་དང་། དེ་བཞིན་ཚོགས་བཅར་བ་ཡོངས་ལ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ནི་ང་རང་གི་བརྗོད་བྱ་དེ་དེ་མ་ནི་གསལ་བཤད་ཞུ་རྒྱུ་ཡིན། དེ་ཡང་བདག་ཅག་གི་སྟོན་པ་ཁོང་གིས་བཀའ་འཁོར་ལོ་རིམ་པ་གསུམ་དུ་བསྐོར་ཡོད་པའི་ནང་ནས་སྐབས་སུ་བབ་པ་ད་ལྟ་བཀའ་འཁོར་ལོ་བར་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་དེ་ལ་ཡང་དངོས་བསྟན་སྟོང་པ་ཉིད་ཀྱི་ཆོས་དེ་དང་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་རྣམ་པ་གཉིས་ཡོད་པའི་ནང་ནས་སྐབས་སུ་བབ་པ་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་རེད། དེ་ཡང་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཡང་ནི་རྗེ་བཙུན་བྱམས་པ་མགོན་པོ་གིས་བསྟན་བཅོས་མངོན་རྟོགས་རྒྱན་ནང་ལོགས་ལ་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱི་ཡང་དག་ཤེས་ཅེས་གསུངས་པ་ནང་བཞིན་གྱི་དངོས་པོ་བརྒྱད་དང་དོན་70གི་སྒོ་ནས་བསྟན་ཡོད་པའི་ནང་ནས་ནི་སྐབས་སུ་བབ་པ་ད་ང་རང་གི་བརྗོད་བྱ་དེ་ནི་ཆོས་རིག་ལས་ཁུངས་ནས་བཀའ་ཕབ་པ་གཞིར་བཞག་གི་ཐོག་ག་རེ་ཟ་སྐབས་དྲུག་པ་མཐར་གྱིས་པའི་སྦྱོར་བའི་སྐོར་ལ་རེད། ད་མཐར་གྱིས་པའི་སྦྱོར་བའི་སྐོར་དེ་ལ་ཡང་ནི་ང་རང་གི་ག་རེ་ཟ་ས་བཅད་རྣམ་པ་10ཡི་ཁོངས་སུ་བསྡུས་ནས་ནི་དཔྱད་རྩོམ་དེ་བྲིས་བཞག་ཡོད་ལབ་ནས་ཞུ་ཡིན་ར། ད་ས་བཅད་རྣམ་པ་10དེ་ནི་དེ་ནི་མར་ཞུས་བཞག་ཡིན་ན་ག་རེ་ལབ་ན། དང་པོ་དེ་འདྲའི་གི་མཐར་གྱིས་པའི་སྦྱོར་བ་དེ་མདོ་ནས་བསྟན་ཚུལ། གཉིས་པ་ནི་བསྟན་བཅོས་ནས་བསྟན་ཚུལ། གསུམ་པ་དབྱེ་བ། བཞི་པ་ས། གསུམ་པ་མཚན་ཉིད། བཞི་པ་དབྱེ་བ། དེ་ནས་ལྔ་པ་ས་མཚམས། དེ་ནས་དྲུག་པ་རྟོགས་པ་བརྟན་པར་བྱེད་ཚུལ། བདུན་པ་བརྟན་པ་ཐོབ་པའི་གི་ཚད། བརྒྱད་པ་རྣམ་པ་གོ་རིམ་ངེས་ཅན་དུ་བསྒོམ་པའི་དོན། དེ་ནས་དགུ་པ་ཉམས་ལེན་གཅིག་ལ་ཀུན་འདུས་ཚུལ་དང་། 10པ་མཐར་གྱིས་པའི་སྦྱོར་བའི་དགོས་པ། ད་འདི་རྣམ་པ་10ཡི་ཁོངས་སུ་བསྡུས་ནས་ནི་མཐར་གྱིས་པའི་སྦྱོར་བའི་སྐོར་ལ་ད་དཔྱད་རྩོམ་འདི་བྲིས་བཞག་ཡོད་ལབ་ནས་ཞུ་ཡིན་ར། ད་དང་པོ་ས་བཅད་དང་པོ་མཐར་གྱིས་པའི་སྦྱོར་བ་འདི་མདོ་ནས་བསྟན་ཚུལ་འདི་ཞུས་པ་ཡིན་ན། ད་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་གསུངས་པ་གཞིར་བཞག་ག་རེ་ཟ་སྡུད་པ་རྒྱན་ཆ་ནང་ལོགས་ལ་གསུངས་པ་གཞིར་བཞག་བྱས་ནས་ངེད་ཀྱིས་མཐར་གྱིས་པའི་སྦྱོར་བ་བསྟན་པའི་མདོ་དེ་ཡང་ནི་ད་མདོ་སྡུད་པའི་གི་ཚིག་དེ་འདི་ནི་མར་ལ་བཀོད་བཞག་ཡོད་ལབ་ནས་ཞུ་ཡིན། ད་ག་འདི་རེད་ལབ་ན། བྱང་ཆུབ་སེམས་དཔའི་སྦྱིན་པས་ཡི་དྭགས་འགྲོ་བ་སྤྱོད། དབུལ་བ་དང་ནི་དེ་བཞིན་ཉོན་མོངས་ཐམས་ཅད་གཅོད། སྤྱོད་ཚེ་ལོངས་སྤྱོད་མཐའ་ཡས་རྒྱས་པ་ཐོབ་པར་འགྱུར། སྦྱིན་པས་སྡུག་བསྔལ་གྱུར་པའི་སེམས་ཅན་ཡོངས་སྨིན་བྱེད་ལབ་ནས་ད་ཚིགས་བཅད་རྣམ་པ་བཞི། ཚང་མ་ཞུ་མ་དགོས་ཅི་ར། ཚིགས་བཅད་རྣམ་པ་བཞི་གིས་ད་བསྟན་གྱི་ཡོད་ལབ་ནས་ཞུ་ཡིན་ར། འདི་ཡང་ནི་བསྟན་ཚུལ་དེ་ཡང་ད་ལྟ་ག་རེ་ཟ་ཕར་ཕྱིན་དྲུག་འབྲས་བུ། ད་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་ཕར་ཕྱིན་དྲུག་འབྲས་བུ་དང་ལྡན་པ་ཙམ་གྱིས་ཨ་ནི་ག་རེ་ཟ་ཕར་ཕྱིན་དྲུག་འབྲས་བུ་དང་ལྡན་པ་ད་འདི་དངོས་སུ་བསྟན་གྱི་ཡོད། འདི་ག་ནང་བཞིན་གྱི་རྗེས་དྲན་དྲུག་དང་ནི་དངོས་མེད་ངོ་བོ་ཉིད་ཀྱི་མཐར་གྱིས་པ་དེ་ཡང་ནི་ག་རེ་ཟ་ད་མཐར་གྱིས་པའི་སྦྱོར་བ་དེ་ཕར་ཕྱིན་དྲུག་གིས་རྩིས་ཟིན་པའི་སྒོ་ནས་འདི་འདྲའི་གི་མཐར་གྱིས་པའི་སྦྱོར་བའི་ཉམས་ལེན་བྱེད་འོང་ཙམ་པ་ལ་ནི་རྗེས་དྲན་དྲུག་དང་དངོས་མེད་ངོ་བོ་ཉིད་ཀྱི་མཐར་གྱིས་པའི་སྦྱོར་བའི་སྒོ་ནས་ཡང་ནི་ག་རེ་ཟ་རྩིས་ཟིན་པའི་སྒོ་ནས་ཉམས་སུ་ལེན་གྱི་ཡོད་ཙང་ཨ་ནི་འདིའི་ནང་ལོགས་ལ་ག་རེ་ཟ་རྗེས་དྲན་དྲུག་དང་དངོས་མེད་ངོ་བོ་ཉིད་ཀྱི་མཐར་གྱིས་པ་ཡང་བསྟན་གྱི་ཡོད་ལབ་ནས་ཞུ། ད་གཉིས་པ་ས་བཅད་གཉིས་པ་བསྟན་བཅོས་ནས་བསྟན་ཚུལ་འདི་རེད། ཨ་ནི་ད་བསྟན་བཅོས་ནས་བསྟན་ཚུལ་ལས་འདི་འདྲའི་གི་མཐར་གྱིས་པའི་སྦྱོར་བ་འདི་ཉིད་ནི་བསྟན་བཅོས་དེ་ཡང་ག་བ་བསྟན་ད་བསྟན་བཅོས་མངོན་རྟོགས་རྒྱན་ནང་ལ་བསྟན་གྱི་ར། དེ་ཡང་ནི་ག་བ་སོ་ན་ག་རེ་ཟ་སྐབས་དྲུག་པའི་སྐབས་སུ། ད་ག་འདྲས་བསྟན་གྱི་ལབ་ན་ཚིག་དེ་ཡང་ནི་སྦྱིན་པ་ཤེས་རབ་འབར་དག་དང་། སངས་རྒྱས་ལ་སོགས་དྲན་དང་མཆོད། དངོས་མེད་ངོ་བོ་ཉིད་ཀྱིས་ཏེ། མཐར་གྱིས་པ་ཡི་བྱ་བར་བཤད་ལབ་ནས་ད་འདི་གིས་བསྟན་གྱི་ཡོད་ལབ་ནས་ཞུ། ད་བསྟན་ཚུལ་དེ་ཡང་ག་རེ་ལབ་ན་ནི་ངས་ག་རེ་ཟ་ད་རྐང་པ་དང་པོ་འདི་གིས་ཨ་ནི་ཕར་ཕྱིན་དྲུག་གིས་རྩིས་ཟིན་པའི་གི་མཐར་གྱིས་པའི་སྦྱོར་བ་དེ་བསྟན་གྱི་ཡོད། ཨ་ནི་རྐང་པ་ད་གཉིས་པ་འདི་གིས་ཨ་ནི་ག་རེ་ཟ་རྗེས་དྲན་དྲུག་གིས་རྩིས་ཟིན་པའི་གི་མཐར་གྱིས་པའི་སྦྱོར་བ་བསྟན། དེ་ནི་གསུམ་པ་འདི་གིས་ཨ་ནི་ག་རེ་ཟ་དངོས་མེད་ངོ་བོ་ཉིད་ཀྱི་མཐར་གྱིས་པ་དེ་བསྟན་གྱི་ཡོད་ལབ་ནས་ཞུ་ཡིན་ར། དེ་རེད། ད་ལྟ་ཨ་ནི་མཐར་གྱིས་པའི་སྦྱོར་བ་དེ་ད་ལྟ་དཔལ་སྤྲུལ་སེམས་དཔའ་ཆེན་པོ་གིས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྤྱི་དོན་ནང་ལོགས་ལ་ཡང་གསུངས་ཡོད་ཙམ་པ་ལ་ས་བཅད་རྣམ་པ་གསུམ་གྱི་སྒོ་ནས་ད་བསྟན་གྱི་ཡོད་ར། ག་རེ་ཟ་ལམ་གྱི་ངོ་བོ་ཕར་ཕྱིན་དྲུག་གིས་རྩིས་ཟིན་པའི་སྒོ་ནས་བསྟན་པ་དང་ནི་ལམ་ཁྱད་པར་དུ་བྱེད་པའི་སྒོ་ནས་བསྟན་པ་དང་ལམ་དག་པར་བྱེད་པའི་གི་དངོས་མེད་ངོ་བོ་ཉིད་ཀྱི་མཐར་ད་འདི་གསུམ་གྱི་སྒོ་ནས་བསྟན་གྱི་ཡོད་ར། ད་གསུམ་པ་མཚན་ཉིད་དེ་རེད། ད་གསུམ་པ་མཚན་ཉིད་འདྲ་བོ་དེ་ལ་ག་རེ་ཟ་ང་རང་འདྲ་བོ་ཅིག་ལ་བསམ་བློ་བཏང་སོང་བ་ཡིན་ན་དེ་འདྲའི་གི་གཞུང་ཆེན་པོ་ནི་ཀ་ཆེན་པོ་ལ་ག་ལ་འོ་རེད། ངེས་ཆ་དང་གོ་བ་དང་དེ་འདྲའི་གང་ཡང་མེད་ཙང་མཐར་གྱིས་པའི་སྦྱོར་བའི་གི་མཚན་ཉིད་དེ་ལ་ངེད་ཀྱིས་དེ་འདྲའི་གསར་བཟོ་འདྲ་བོ་ཨེ་འདྲ་བྱས་བསྡད་པ་ཡིན་ན་ད་ནོར་བ་མ་གཏོགས་དེ་འདྲའི་ཕན་ཐོགས་ཡ་འདྲ་བོ་ཅིག་ཡོང་ས་མ་རེད་བསམ་གྱི་འདུག་ཡ། དེ་ཡིན་དུས་ཙམ་པ་ལ་ནི་མཐར་གྱིས་པའི་སྦྱོར་བའི་གི་མཚན་ཉིད་དེ་ད་ངས་དཔལ་སྤྲུལ་སེམས་དཔའ་ཆེན་པོ་གིས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྤྱི་དོན་ནང་ལ་གསུངས་པ་ད་ག་རང་ནི་ངས་དེའི་རྩོམ་ཤོག་ནང་བཀོད་བཞག་ཡོད་ལབ་ནས་ཞུ་ཡིན། ད་ག་ནས་སོང་ལབ་འདི་ཡང་ནི་མཁྱེན་གསུམ་གྱི་ཤེས་རྣམ་ཅིག་ཅར་དུ་སྐྱེ་བའི་རྟོགས་པ་བརྟན་པོར་བྱ་བའི་ཕྱིར། མཁྱེན་གསུམ་གྱི་རྣམ་པ་རྣམས་རིམ་གྱིས་བསྒོམ་པའི་སེམས་པའི་རྣལ་འབྱོར་ལ་ད་འདི་མཐར་གྱིས་པའི་སྦྱོར་བའི་མཚན་ཉིད་དེ་རེད། ད་ས་བཅད་བཞི་པ་དབྱེ་བ་དེ་རེད། ད་དབྱེ་བ་དེ་ལ་ཡང་རྣམ་པ་13བཞག་ཡོད་ར། ད་13པོ་དེ་ཡང་ག་རེ་ལབ་ན་ནི་གོང་དུ་ཞུས་པ་ནང་བཞིན་གྱི་སྐབས་དྲུག་པའི་སྐབས་སུ་སྦྱིན་པ་ཤེས་རབ་འབར་དག་དང་། སངས་རྒྱས་ལ་སོགས་དྲན་དང་མཆོད། དངོས་མེད་ངོ་བོ་ཉིད་ཀྱིས་ཏེ། མཐར་གྱིས་པ་ཡི་བྱ་བར་བཤད་ལབ་ནས་ད་འདི། ཡང་ན་ག་རེ་ཟ་མཐར་གྱིས་པ་རྣམ་གསུམ་རྣམ་བཅུ་ལ་ནི། འོ་འདི་ཡི་བསྟན་པ་ནང་བཞིན་གྱི་ག་རེ་ཟ་ཕར་ཕྱིན་དྲུག་དང་ནི་རྗེས་དྲན་དྲུག་དངོས་མེད་ངོ་བོ་ཉིད་ཀྱི་མཐར་གྱིས་པ་ད་འདི་13དེ་རེད་ལབ་ནས་ཞུ་ཡིན་ར། ད་འདིའི་སྐབས་སུ་ད་དོགས་སློང་འདྲ་ཞིག་ཞུས་པ་ཡིན་ན། འདི་འདྲའི་གི་བསྟན་བཅོས་མངོན་རྟོགས་རྒྱན་ནང་ལོགས་ལ་ད་ལྟ་ག་རེ་ཟ། མཐར་གྱིས་པའི་སྦྱོར་བ་དེ་བཤད་འོང་དུས་ཙམ་པ་ལ་ད། ད་རྗེས་དྲན་དྲུག་དང་དངོས་མེད་ངོ་བོ་ཉིད་ཀྱི་མཐར་གྱིས་པ། དེ་ནས་ཕར་ཕྱིན་དྲུག་ད་འདི་13་གྱི་སྒོ་ནས་བཤད་ཀྱི་འདུག་ད་འདི་13་སྒོ་ནས་བཤད་སོང་བ་ཡིན་ན། ཨ་ནི་ག་རེ་ཟ། མཐར་གྱིས་པའི་སྦྱོར་བ་གི་ད་མཁྱེན་གསུམ་གྱི་རྣམ་པ་ཨ་ནི་103་རིམ་གྱིས་བསྒོམ་པ་ཨ་ནི་ག་འདྲས་ཆགས་ཀྱི་རེད། ད་ག་རེ་ཟ་ན་འདི་13་འདི་གི་སྒོ་ནས་བཤད་སོང་བ་ཡིན་ན། ད་འདི་13་འདི་མཐར་གྱིས་པའི་སྦྱོར་བའི་གི་བསྒོམ་བྱ་དངོས་ཆགས་ཀྱི་རེད་པས་ལབ་ན། ཨ་ནི་ད་འོ་དེ་འདྲས་འདྲ་བོ་ཞིག་ལབ་སོང་བ་ཡིན་ན། ད་སྤྱིར་བཏང་བསྟན་བཅོས་མངོན་རྟོགས་རྒྱན་ནང་ལོགས་ལ་རིམ་གྱིས་པ་ལབ་ན་མི་འདུག་མཐར་གྱིས་པའི་སྦྱོར་བ་དེ་བཤད་འོང་དུས་ཙམ་པ་ལ། ཨ་ནི་འདི་13་གྱི་སྒོ་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་མཐར་གྱིས་པའི་སྦྱོར་བའི་གི་བསྒོམ་བྱ་དངོས་འདི་འདི་13་ཆགས་ཀྱི་རེད་པས་ལབ་ན། འདི་བསྒོམ་བྱ་དངོས་འདི་13་འདི་མ་རེད་ལབ། ད་ངས་རྩོམ་ཤོག་འདིའི་ནང་ལོགས་ལ་ཡང་བྲིས་བཞག་ཡོད་ར། ད་འོ་ན་ག་རེ་ཟ། འདི་13་སྒོ་ནས་བཤད་དགོས་པའི་གི་རྒྱུ་མཚན། ད་མཐར་གྱིས་པའི་སྦྱོར་བ་དེ་བཤད་འོང་ཙམ་པ་འདི་13་སྒོ་ནས་བཤད་དགོས་པའི་རྒྱུ་མཚན་ག་རེ་ལབ་ཙམ་པ་ལ། ཨ་ནི་མཐར་གྱིས་པའི་སྦྱོར་བའི་གི་ཉམས་ལེན་ལབ་ན་མི་འདུག་ཉམས་སྒོམ་ཡོང་དུས་ཙམ་པ་ལ་འདི་13་གྱི་རྩིས་ཟིན་པའི་སྒོ་ནས་སྒོམ་གྱི་ཡོད་ཙང་། ཨ་ནི་འདི་13་སྒོ་ནས་བཤད་པ་ཡིན་ལབ་ནས་ཞུ་ཡིན་ར། དེ་ཡང་ཡིན་ནའི་དཔལ་སྤྲུལ་སེམས་དཔའ་ཆེན་པོ་ཤེར་ཕྱིན་སྒོམ་རིམ་ཉུང་ངུ་ནང་ག་ནས་གསུངས་ཡིན་ལབ་ན། དེ་ཡང་གཞུང་ལས་རིམ་གྱིས་པ་ནི་སངས་རྒྱས་རྗེས་སུ་དྲན་པ་སོགས་13་པོར་བཤད་པས། ག་རེ་ཟ། མི་རྟག་པ་བསྒོམ་པ་སོགས་རྣམ་པ་བསྒོམ་པ་རིམ་གྱིས་པར་ཇི་ལྟར་འགྱུར་སྙམ་ན། 13་པོ་ནི་རིམ་གྱིས་པའི་སྒོམ་པའི་ཡན་ལག་ཡིན་གྱི། སྒོམ་དངོས་གཞི་ནི་མ་ཡིན་ཏེ། དེ་ཡང་དཀོན་མཆོག་གསུམ་ནི་སྐྱབས་སུ་འགྲོ་བ་ལམ་ཐམས་ཅད་ཀྱི་རྟེན་ཡིན་པས་ན་རྟེན་དང་། ལྷ་རྗེས་སུ་དྲན་པ་ནི་ལམ་བསྒོམ་པའི་དཔང་པོ་དང་། རྣམ་པ་རེ་རེ་བཞིན་ནས་ཕ་རོལ་ཏུ་ཕྱིན་པ་དྲུག་དྲུག་ཚང་ཞིང་། ཨ་ནི་སྟོང་ཉིད་ཀྱི་རྩིས་ཟིན་པའི་ཚུལ་དུ་བསྒོམ་པས་ན། ཕྱི་མ་སྟོང་པ་སྒོམ་ཚུལ་དང་། གཏོང་བ་དང་ཚུལ་ཁྲིམས་རྗེས་སུ་དྲན་ཞིང་འདི་གཉིས་ལ་གནས་ན། ཨ་ནི་ག་རེ་ཟ། ཚེ་རབས་ཐམས་ཅད་དུ་མཐོ་རིས་ཀྱི་ལུས་རྟེན་དང་ལོངས་སྤྱོད་ཕུན་སུམ་ཚོགས་པའི་སྒོ་ནས་ཨ་ནི་ལམ་སྒྲུབ་པའི་གི་མཐུན་རྐྱེན་ཚང་བར་གྱུར་པས་ན། ཨ་ནི་སྐྱེ་བ་གཞན་དུ་ཡང་གོམས་པར་བྱེད་པའི་གྲོགས་སུ་གྱུར་པའོ་ལབ་ནས། དེ་ནས་སོང་ཙམ་པ་ལ་ད་མདོར་ན་ག་རེ་ཟ། འདི་དྲུག་གི་རྩིས་ཟིན་པའི་སྒོ་ནས། ཨ་ནི་འདི་13་གྱི་རྩིས་ཟིན་པའི་སྒོ་ནས་སྒོམ་གྱི་ཡོད་ཙང་། འདི་13་སྒོ་ནས་བཤད་པ་ཡིན་ལབ་ནས་ཞུ་ཡིན་ར། ད་འོ་ན་མཐར་གྱིས་པའི་སྦྱོར་བའི་གི་ཨ་ནི་བསྒོམ་བྱ་དངོས་འདི་ག་རེ་རེད་ལབ་ཙམ་པ་ལ། ཨ་ནི་བསྒོམ་བྱ་དངོས་འདི་ད་མཁྱེན་གསུམ་གྱི་རྣམ་པ་103་འདི་ཆགས་ཀྱི་ཡོད་ལབ་ནས་ཞུ་ཡིན་ར། ཨ་ནི་མཁྱེན་གསུམ་གྱི་རྣམ་པ་103་ཡིན་པ་དེ་ཨ་ནི་ག་རེ་ལ་བརྟེན་ནས་ཧ་གོ་འདུག་ལབ་ན། ད་ལྟ་དཔལ་སྤྲུལ་སེམས་དཔའ་ཆེན་པོས་གསུངས་པ་ནང་བཞིན་ད། ཤེར་ཕྱིན་མངོན་རྟོགས་རྒྱན་ནང་ལོགས་ད་མངོན་རྟོགས་བརྒྱད་དུ་བཤད་པ་དང་། འབྲིང་དུ་བཤད་པ་དང་གསུམ་དུ་བཤད་པའི་ནང་ད་ལྟ་མངོན་རྟོགས་འབྲིང་པོའི་སྐབས་སུ་ནི་མཚན་ཉིད་དེའི་སྦྱོར་བ་དང་། དེ་རབ་དེའི་གོ་རིམ་དང་། དེ་དག་དེའི་རྣམ་དབྱེ་ནི་དོན་དུ་བཤད་ནས་རྣམ་པ་དྲུག་འོ་འདིའི་ལུང་འདི་ལ་བརྟེན་ནས་ཨ་ནི་ག་རེ་ཟ། མཐར་གྱིས་པའི་སྦྱོར་བའི་བསྒོམ་བྱ་དེ་ཡང་མཁྱེན་གསུམ་གྱི་རྣམ་པ་103་དེ་ཆགས་ཀྱི་འདུག་ལབ་ནས་ཞུ་ཡིན་ར། འོ་རེད། ད་འོ་དེ་འདྲ་ཡིན་སོང་ན་ནི་རྗེ་བཙུན་བྱམས་པ་མགོན་པོ་གིས་ད་གཞུང་འདིའི་ནང་ལོགས་ལ་སྦྱོར་བ་བཞི་བཤད་པའི་གི་སྐབས་སུ་ན། ད་མདོར་ན་ག་རེ་ཟ། མཐར་གྱིས་པའི་སྦྱོར་བའི་བསྒོམ་བྱ་དེ་རྣམ་རྫོགས་སྦྱོར་བའི་བསྒོམ་བྱ་དང་ཁྱད་པར་མེད་ལབ་ནས་ཞུ་ཡིན་ར། ད་འོ་ན་བྱམས་པ་མགོན་པོ་གིས་དེ་འདྲའི་གི་ག་རེ་ཟ། སྦྱོར་བ་བཞི་བཤད་པའི་གི་སྐབས་སུ་ཨ་ནི་མཐར་གྱིས་པའི་སྦྱོར་བ་དང་རྣམ་རྫོགས་སྦྱོར་བ་གཉིས་ལ་བསྒོམ་བྱ་ལ་ཁྱད་པར་མེད་སོང་བ་ཡིན་ན། ཨ་ནི་སྦྱོར་བ་བཞི་བཤད་པ་ལ་ནི་དགོས་པ་མི་འདུག་ཨ། དེ་འདྲའི་ལབ་སོང་ཡིན་ན། སྤྱིར་ག་རེ་ཟ། རྣམ་རྫོགས་སྦྱོར་བ་དང་མཐར་གྱིས་པའི་སྦྱོར་བ་གཉིས་ལ་བསྒོམ་བྱ་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ག་རེའི་སྒོ་ནས་ཁྱད་པར་བཞག་དགོས་ན་ནི་སྒོམ་ཚུལ་གྱི་སྒོ་ནས་ཁྱད་པར་བཞག་དགོས་རེད་ལབ་ནས། ད་ད་ལྟ་དེ་སྒོམ་ཚུལ་དེ་ཁྱད་པར་དེ་ཨ་ནི་ངས་དེ་ནས་མར་ཞུས་བཞག་ཡོད། འདི་རྩོམ་ཤོག་ནང་བྲིས་བཞག་ཡོད། དེ་ཡང་ག་རེ་ན་ད་མཐར་གྱིས་པའི་རྣམ་རྫོགས་སྦྱོར་བ་ཡིན་ན་ག་འདྲ་བྱས་ནས་སྒོམ་དགོས་ལབ་ན། མཁྱེན་གསུམ་གྱི་ག་རེ་ཟ། རྟོགས་པ་ལ་རང་དབང་ཐོབ་པའི་གི་ཆེད་དུ་མཁྱེན་གསུམ་བསྡུས་ཏེ་སྒོམ་དགོས་ཡིན་དགོས་རེད། ཨ་ནི་ག་རེ་ཟ། མཐར་གྱིས་པའི་སྦྱོར་བ་ཡིན་སོང་བ་ཡིན་ན་ག་འདྲ་ཡིན་དགོས་ལབ་ན། ད་རང་རྒྱུད་ལ་སྐྱེས་པའི་གི་རྟོགས་པ་དེ་ཨ་ནི་ཡང་ཡང་ག་ལབ་དགོས་རེད། ཡང་ནས་ཡང་དུ་བསྒོམས་ནས་ཨ་ནི་ཆོས་གཅིག་མངོན་དུ་བྱེད་པའི་ཆོས་ཐམས་ཅད་མངོན་དུ་བྱེད་ནུས་པའི་ཏིང་ངེ་འཛིན་གྱི་རྩལ་ལ་བརྟན་པ་ཐོབ་པའི་གི་ཆེད་དུ་སྒོམ་དགོས་རེད། འོ་དེ་རེད་ད། དེ་ག་ནང་བཞིན་མཉམ་བཞག་སྒོམ་རིམ་དབང་དུ་བྱས་ནས་རྣམ་རྫོགས་སྦྱོར་བ་དང་། གཙོ་བོ་རྗེས་ཐོབ་སྒོམ་རིམ་དབང་མཐར་གྱིས་པའི་སྦྱོར་བ་བཞག་དགོས་ར། དེ་ལྟར་ཡིན་པ་དེ་ཨ་ནི་སྤ་རོ་སྤྱི་དོན་དང་ཤེར་ཕྱིན་སྒོམ་རིམ་རེད། ཨ་ནི་འདུས་པ་རྒྱན་ཆ་ནང་ལོགས་ལ་གསུངས་བཞག་དེའི་ལུང་དེ་སྐྱོར་མི་དགོས་ཀྱི་དེ་ནང་ལ་ཞུས་བཞག་ཡོད། ད་ས་བཅད་ལྔ་པ་ས་མཚམས་དེ་རེད། ད་ས་མཚམས་དེ་ལ་ཡང་བཞེད་ཚུལ་མང་པོ་ཡོད་འདུག་ར། ད་ད་ལྟ་ང་རང་གི་རྩོམ་ཤོག་འདིའི་ནང་ལོགས་ལ་ནི་ག་རེ་ཟ། འཕགས་པ་རྣམ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་གི་ད་མདོ་ཡི་དགོངས་པ་དེ་ག་འདྲའི་བཀྲལ་ཡོད་པ་དེའི་རྗེས་སུ་འབྲངས་ནས་ངས་ཡང་ནི་ག་ལབ་དགོས་རེད། ཐེག་ཆེན་ཚོགས་ལམ་ནས་རྒྱུན་མཐའི་སྔ་ལོགས་བར་ལ་བཞག་ཡོད་ལབ་ནས་ཞུ་ཡིན་ར། ད་དང་པོ་དེ་ཡང་མདོ་ཡི་ནང་ལོགས་ལ་ནི་མདོ་ལུང་དེ་ག་ནས་གསུངས་ལབ་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་མཐར་གྱིས་བགྱི་བ་དང་མཐར་གྱིས་བསླབ་པ་དང་མཐར་གྱིས་སྒྲུབ་པ། གང་གིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་བའི་མཐར་གྱིས་བགྱི་བ་དང་མཐར་གྱིས་བསླབ་པ་དང་མཐར་གྱིས་སྒྲུབ་པ་ཇི་ལྟར་མཆིས་པར་འགྱུར་ལགས་ལབ་ནས་ད་དེ་ནས་གསུངས་ཤག་འོ་འདི་གི་དོན་དེ་ཨ་ནི་འཕགས་པ་རྣམ་གྲོལ་སྡེ་གི་ཉི་སྣང་ནང་ལོགས་ལ་ག་ནས་བཀྲལ་ཡོད་ལབ་ན། ནི་བགྱི་བ་མེད་པ་ནི་སེམས་བསྐྱེད་པ་གཟུང་བའི་དོན་དུའོ། བསླབ་པ་མེད་པ་ནི་ངེས་པར་འབྱེད་པའི་ཆ་ཤེས་པའི་དོན་དུའོ་ལབ་ནས་ད་དེ་ཚང་མ་མ་སྐྱོ་མ་གོ་ཞིག་ར། འོ་དེ་འདྲའི་འདྲ་བོ་ཅིག་ནས་གསུངས་ཤག་ཡོད་ར། འོ་འདི་ལུང་དེ་ལ་བརྟེན་ནས་ཨ་ནི་སློབ་དཔོན་སེང་གེ་འཕགས་པ་རྣམ་གྲོལ་སྡེ་གིས་ཨ་ནི་ཚོགས་ལམ་ནས་བཞེད་ཀྱི་འདུག་དེ་ག་ནང་བཞིན་གྱི་སློབ་དཔོན་སེང་གེ་བཟང་པོ། སློབ་དཔོན་སེང་གེ་བཟང་པོ་ཡང་ཨ་ནི་མཐར་གྱིས་པའི་སྦྱོར་བའི་ས་མཚམས་དེ་ཨ་ནི་ཐེག་ཆེན་ཚོགས་ལམ་ནས་བཞེད་ཀྱི་འདུག་བཞེད་ཀྱི་ཡོད་པ་དེ་ཡང་ག་ནས་བརྟེན་ཧ་གོ་འདུག་ལབ་ན། ཁོང་གིས་མཛད་པའི་ཉི་ཁྲིད་ཀྱི་འགྲེལ་པ་ལེགས་སྐྱེས་མ་ནང་ལོགས་ལ་ནི་གསུངས་བཞག་འདུག་ལབ་ནས་ཞུ་ཡིན་ར། འདི་ཡང་ད་ལྟ་ངས་ལུང་དེ་ཞུ་མ་དགོས་བྱས་འདི་ནང་བཀོད་བཞག་ཡོད། དེ་འདི་རེད། ད་ག་རེ་ཟ། ད་འོ་ན་འཕགས་པ་རྣམ་གྲོལ་སྡེ་གི་ཚོགས་ལམ་ནས་བཞེད་པ་དང་སློབ་དཔོན་སེང་གེ་བཟང་པོ་གི་ཚོགས་ལམ་ནས་བཞེད་པ་མ་རེད་འདུག་ག་ལབ་ན་སྦྱོར་ལམ་ནས་བཞེད་ཀྱི་འདུག་དེ་ལྟར་བཞེད་པ་དེ་ཡང་ག་པར་གསུངས་ལབ་ན། ད་ཁོང་གིས་མཛད་པའི་གི་ཨ་ནི་ག་རེ་ཟ། འགྲེལ་པ་དོན་གསལ་དང་ཨ་ནི་རྒྱན་སྣང་ནང་ལོགས་ལ་གསུངས་བཞག་འདུག་ད་འགྲེལ་པ་དོན་གསལ་གྱི་ངས་ལུང་ཚིག་འདི་འདི་ཞབས་མཆན་ནང་ལོགས་ལ་བཀོད་བཞག་ཡོད་ར། ཨ་ནི་རྒྱན་སྣང་ནང་ལོགས་འདི་གཞུང་དུ་ཞུས་པ་ཡིན་ན། ད་ལྟ་སངས་རྒྱས་རྗེས་སུ་དྲན་པ་རྣམ་པ་གསུམ་པོ་གོ་རིམ་བཞིན་དུ་ངེས་པར་འབྱེད་པའི་ཆ་དང་མཐུན་པ་དང་། མཐོང་བ་དང་སྒོམ་པའི་ལམ་སྟོན་པར་བྱེད་པ་དང་ལ་བརྩམས་པ་ལ། ད་ད་ལྟ་འདི་ སངས་རྒྱས་རྗེས་དྲན་གྱི་རྩིས་ཟིན་པའི་མཐར་གྱིས་པའི་སྦྱོར་བ་འདི་ད་ངེས་པར་འབྱེད་པའི་ཆ་མཐུན་པ་ལབ་ན་མི་འདུག་ག་རེ་སྦྱོར་ལམ་ནས་བཞག་གི་འདུག་ད་མདོར་ན་འཕགས་པ་རྣམ་གྲོལ་སྡེ་གིས་ཨ་ནི་མཐར་གྱིས་པའི་སྦྱོར་བ་དེ་ཚོགས་ལམ་ནས་བཞག་པ་དང་སློབ་དཔོན་སེང་གེ་བཟང་པོ་གིས་ཨ་ནི་སྦྱོར་ལམ་ནས་བཞག་པ། འགྲེལ་པ་ཆེ་ཆུང་གཉིས་ནང་སུ་སྦྱོར་ལམ་ནས་བཞག་པ་ད་འདི་གཉིས་ལ་ནི་འགལ་གྱི་མ་རེད་ལབ་ན་འགལ་གྱི་མ་རེད་ལབ་ནས་ཞུ་ཡ་ཡིན་ར། མི་འགལ་ཚུལ་དེ་ཨ་ནི་རྩོམ་ཤོག་འདིའི་ནང་ལོགས་ལ་ངས་བྲིས་བཞག་ཡོད། ཨ་ནི་རྗེས་ལ་དྲི་བ་གི་ནུས་ལས་ན་ཨ་ནི་ལན་ཕུལ་ཐུབ་པ། ག་རེ་ཟ་ཞུ་ཡ་ཡིན་ནི། ལགས་སོ། སྐར་མ་5་ནང་འདི་མཇུག་སྡོམ་གནང་དེ་ཨ་ནི་ག་རེ་ཟ། མི་འགལ་ཚུལ་དེ་ཨ་ནི་ག་རེ་ཟ་ཤེར་ཕྱིན་མ་ཕམ་ཞལ་ལུང་རེད། ཨ་ནི་སྤ་གྲོ་ཕྱི་དོན་སྒོམ་རིམ་ནང་ལོགས་ལ་ཡང་གསུངས་བཞག་ཡོད། འོ་འདི་རེད། འོ་འདི་ལུང་འདི་དག་ལ་བརྟེན་ནས་ཨ་ནི་སྔ་འགྱུར་རང་ལུགས་ལ་ཡང་ཨ་ནི་ག་རེ་ཟ་མདོ་དང་འཕགས་སེང་གི་བཞེད་པ་ནང་བཞིན་གྱི་སྤ་གྲོ་སེམས་དཔའ་ཆེན་པོ་དང་བོད་སྤྲུལ་གྱི་ཡང་སྦྱོར་བ་དེ་གི་ས་མཚམས་འདི་ད་ཚོགས་ལམ་ནས་ཨ་ནི་རྒྱུན་མཐའི་སྔ་རོལ་པ་ལ་བཞེད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན་ར། ད་དྲུག་པ་རྟོགས་པ་བརྟན་པར་བྱེད་ཚུལ་དེ་རེད། རྟོགས་པ་བརྟན་པར་བྱེད་ཚུལ་དེ་ཨ་ནི་ག་འདྲ་ལབ་ན། དེ་འདྲས་ཀྱི་རང་རྒྱུད་ལ་སྐྱེས་པའི་གི་རྟོགས་པ་དེ་ཚོ་ད་རྗེས་ཐོབ་ཏུ་ཆོས་13་གྱིས་ཟིན་པའི་སྒོ་ནས་ཨ་ནི་དཀྱུས་ཐོག་གཅིག་ཏུ་ད་སྦྱིན་པའི་ཕར་ཕྱིན་གཅིག་སྒོམ་ཡོང་ཙམ་པ་ལ་འདིའི་ནང་ལོགས་ལ་གཞན་དེ་ཚོ་ཡང་ཨ་ནི་ཉམས་ལེན་གཅིག་ལ་ཀུན་འདུས་ཏེ་སྒོམ་པ་ནང་བཞིན་གྱི། དེ་འདྲའི་མཐར་གྱིས་པའི་སྦྱོར་བ་དེ་གའི་མི་རྟག་པ་ལྟ་བུ་གཅིག་སྒོམ་པ་ལ་ཡང་ཨ་ནི་རྣམ་པ་གཞན་དེ་ཚོ་བསྡུས་ནས་ཨ་ནི་རྣམ་པ་བརྒྱད་དང་དོན་གསུམ་གཅིག་གཅིག་ག་ལ་གོ་རེད། ད་གོ་རིམ་བཞིན་དུ་སྒོམ་པ་དེ་ལ་ནི། འོ་དེ་ནས་ཅི་ནི་སྒོམ་ནས་རྟོགས་པ་དེ་བརྟན་པོ་བྱེད་དགོས་ཀྱི་རེད། དེ་ཡང་ནི་ཤེར་ཕྱིན་སྒོམ་རིམ་ནང་ལོགས་ལ་གསུངས་ཡོད་ར། འདི་དེ་ད་ཞུ་མ་དགོས། འདིར་ད་བདུན་པ་བརྟན་པ་ཐོབ་པའི་གི་ཚེ་དེ་རེད། ད་མཐར་གྱིས་པའི་སྦྱོར་བ་ཡིན་སོང་ན་བརྟན་པ་ཐོབ་པའི་གི་ཆེད་དུ་སྒོམ་དགོས་ར། འདི་ཡིན་དུས་ཙམ་པ་ལ་ནི་བརྟན་པ་ཐོབ་པའི་གི་ཚེ་ཡིན་ན་ག་ནས་དགོས་རེད་ལབ་ན། ད་ལྟ་དེ་སྦྱོར་བ་དེ་ཡི་མཁྱེན་གསུམ་དེ་ཨ་ནི་ག་རེ་ཟ་གོ་རིམ་བཞིན་དུ་ཡང་ཡང་སྒོམ་པ་ལ་བརྟེན་ནས་ད་འབད་རྩོལ་མེད་པའི་སྒོ་ནས་ཨ་ནི་སྐད་ཅིག་མ་རྒྱུན་ཐུང་ངུ་གཅིག་ལ་ད་མཁྱེན་གསུམ་གྱི་རྣམ་པ་གཅིག་ཡུལ་དུ་བྱེད་པའི་ཟེར་ན་མཁྱེན་གསུམ་གྱི་རྣམ་པ་ཐམས་ཅད་ག་ལ་དགོས་རེད། ད་གཅིག་ཡུལ་དུ་བྱེད་ནུས་པའི་གི་ནུས་པ་ཐོབ་པ་ཞིག་ལ་ནི་མཁྱེན་གསུམ་གྱི་བརྟན་པ་ཐོབ་པའི་གི་ཚེ་དེ་འདྲ་ཞིག་ནི་བཞག་ཡིན་ན། འོ་འདི་རེད། ད་དེ་ནས་བརྒྱད་པ་རྣམ་པ་གོ་རིམ་ངེས་ཅན་དུ་སྒོམ་པའི་གི་དོན་དེ་རེད། ད་གོ་རིམ་ངེས་ཅན་དུ་མཐར་གྱིས་པའི་སྦྱོར་བ་ཡིན་ན་རྣམ་པ་གོ་རིམ་ངེས་ཅན་དུ་ག་ནས་སྒོམ་ལབ་ན། ད་རྣམ་པ་བརྒྱ་དང་དོན་གསུམ་དེ་མི་གནས་པའི་སྦྱོར་བ་དང་མི་སྦྱོར་བའི་སྦྱོར་བ་རྣམ་པ་གཉིས་ཀྱི་སྒོ་ནས་ཨ་ནི་གྲངས་དང་གོ་རིམ་མ་འཆོལ་ནས་རིམ་པ་བཞིན་དུ་ཨ་ནི་སྒོམ་དགོས་རེད་ལབ་ན། འོ་ད་འདི་ལ་བཞག་གི་ཡིན་ར། དེ་ཡང་ཨ་ནི་སྤ་རོ་སྤྱི་དོན་དང་འདུས་པ་རྒྱན་སྦྱར་འོ་འདི་ནང་ལོགས་ལ་གསུངས་བཞག་རེད། འདི་ནང་ལ་བཀོད་བཞག་ཡོད། ད་དགུ་པ་ཉམས་ལེན་གཅིག་ལ་ཀུན་འདུས་ཏེ་སྒོམ་ཚུལ་དེ་རེད། ད་ཉམས་ལེན་གཅིག་ལ་ཀུན་འདུས་ཏེ་སྒོམ་ཚུལ་ག་འདྲས་རེད་ལབ་ན། ད་མཐར་གྱིས་པའི་སྦྱོར་བ་ཡིན་སོང་ན་ཏིང་ངེ་འཛིན་ལ་རྩལ་སྦྱང་དགོས་ར། ག་རེ་ཟ་བརྟན་པ་ཐོབ་པའི་གི་ཆེད་དུ། ད་གཅིག་རྣམ་པ་གཅིག་སྒོམ་ཙམ་པ་ལ་འདིའི་ནང་ལོགས་ལ་ཡང་རྣམ་པ་གཞན་པ་ཡང་བསྡུས་ནས་སྒོམ་ཡ་འདྲ་བོ། ཡང་རྣམ་པ་འདི་ཚོ་གོ་རིམ་བཞིན་དུ་སྒོམ་ཡ་འདྲ་བོ་ར། ད་གཅིག་སྒོམ་ཡོང་ཙམ་པ་ལ་ཀུན་འདུས་ཏེ་སྒོམ་ཚུལ་ལབ་ཡ་དེ་ཡང་ག་ནས་བཞག་དགོས་རེད་ལབ་ན། དཔེར་ན་ག་རེ་ཟ་བྱང་ཆུབ་སེམས་དཔའ་འདི་ཚོ་གིས་སྦྱིན་པའི་ཕར་ཕྱིན་གཅིག་སྒོམ་ཡོང་ཙམ་པ་ལ་ཕར་ཕྱིན་འདིའི་ནང་ལོགས་ལ་ཡང་ཕར་ཕྱིན་གཞན་འདི་ཚོ་བསྡུས་ནས་སྒོམ་གྱི་ཡོད་ར། འོ་དཔེ་འདི་ནང་བཞིན་གྱི། ག་རེ་ཟ་མཐར་གྱིས་པའི་སྦྱོར་བ་དེ་ཡང་དཔེར་ན་མི་རྟག་པ་ལྟ་བུ་རྣམ་པ་གཅིག་དམིགས་མེད་སྤྲོས་པ་དང་བྲལ་བ་སྒོམ་ཡོང་ཙམ་པ་ལ། ད་བསྒོམ་བྱ་གཙོ་བོ་ད་མི་རྟག་པ་འདི་ལ་གཏད་ཀྱི་རེད་དེ། ཡིན་ན་ཡང་གཞན་ད་སྡུག་བསྔལ་བ་སྟོང་པ་བདག་མེད་པ་ཡང་འདིའི་ནང་དུ་ཕལ་པའི་ཚུལ་གྱིས་བསྡུས་ནས་སྒོམ་གྱི་ཡོད་རེད། ད་ལྟ་ངེད་ཀྱི་ག་རེ་ཟ་ཉམས་ལེན་གཅིག་ལ་ཀུན་འདུས་ཏེ་སྒོམ་ཚུལ་དེ་ལ་ཡང་རྩོམ་ཤོག་འདིའི་ནང་ལོགས་ད་ལྟ་བྲིས་མེད་ར། ཡིན་ན་ཡང་འདི་ལ་ཡང་དངོས་ཀྱི་བསྡུ་ཚུལ་ཅིག་དང་ཨ་ནི་བྱེད་ལས་ཀྱི་སྒོ་ནས་བསྡུ་ཚུལ་རྣམ་པ་གཉིས་བཞག་ན་ཡང་འགྲིག་གི་འདུག་ར། ཨ་ནི་བྱེད་ལས་ཀྱི་སྒོ་ནས་བསྡུ་ཚུལ་དེ་ལ་ཡང་དོན་དམ་དུ་ག་རེ་ཟ་གཅིག་ལ་བསྡུས་ནས་སྒོམ་ཚུལ་གཅིག་དང་། ཨ་ནི་ཀུན་རྫོབ་ཀྱི་ཉམས་ལེན་ལ་ཡང་ཀུན་འདུས་ཏེ་སྒོམ་ཚུལ་རྣམ་པ་གཉིས་བཞག་ན་ཡང་འགྲིག་གི་འདུག་ལབ་ནས་ཞུ་ཡིན་ར། འོ་དེ་རེད། ད་དེ་ནི་མཐར་གྱིས་པའི་སྦྱོར་བའི་དགོས་པ་དེ་རེད། ས་བཅད་ཐ་མ་དེ། ད་མཐར་གྱིས་པའི་སྦྱོར་བའི་དགོས་པ་དེ་ག་རེ་རེད་ལབ་ན། ཙང་དེ་འདྲས་ཀྱི་མཐར་གྱིས་པའི་སྦྱོར་བ་སྒོམ་སོང་བ་ཡིན་ན་ཨ་ནི་ག་རེ་ཡོད་ལབ་ན། ད་འབད་རྩོལ་མེད་པའི་སྒོ་ནས་སྐད་ཅིག་མ་རྒྱུན་ཐུང་ངུ་གཅིག་ལ་རྣམ་པ་གཅིག་ཡུལ་དུ་བྱེད་པའི་ཚེ་རྣམ་པ་ཐམས་ཅད་ཨ་ནི་ག་རེ་ཟ་སྟབས་གཅིག་ལ་མངོན་དུ་བྱེད་པའི་གི་ནུས་པ་ཐོབ་པའི་ཆེད་དུ་ཨ་ནི་སྒོམ་གྱི་ཡོད་རེད། ག་རེ་ཟ་ཡང་ན་ག་རེ་ཟ་དེ་གཉིས་ཅིག་ཅར་གཟིགས་པའི་གི་མཉམ་རྗེས་དབྱེར་མེད་ཀྱི་ཡེ་ཤེས་ཁྱད་པར་ཅན་ཐོབ་པའི་ཆེད་དུ་རེད། ད་མདོར་ན་མཐར་གྱིས་པའི་སྦྱོར་བའི་གི་སྒོམ་པ་ལ་སྒོམ་པའི་གི་དགོས་པ་ག་རེ་ཡོད་རེད་ལབ་ན། ཨ་ནི་ག་རེ་ཟ་བརྟན་པ་ཐོབ་པའི་གི་ཆེད་དུ་རེད་ལབ་ནས་ཞུ་ཡིན་ར། དེ་ཡང་ཨ་ནི་ག་རེ་གསུངས་ལབ་ན། ག་རེ་ད་ལྟ་དེ་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་ཚིག་གསལ་ནང་ལོགས་ལ་ར། བརྟན་པར་བྱ་བའི་ཕྱིར་ཞེས་བྱ་བ་ནི་ལྷུན་གྱིས་གྲུབ་པར་འཇུག་པའི་ཆེད་དུ་འབད་པ་མི་དགོས་པར་བྱ་བའི་ཕྱིར་རོ་ལབ་ནས་ད་དེ་འདྲས་ཅིག་གསུངས་བཞག་ཡོད་ར། འདི་རེད། ད་དེ་ནས་ང་གོང་དུ་ཞུ་ཡ་བྱེད་དུ་ག་རེ་ཟ། ཀུན་མཁྱེན་གོ་བོ་རབ་འབྱམས་ཀྱི་ཨ་ནི་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་རེད། དེ་ག་ནང་བཞིན་གྱི་རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད་སྙིང་རྒྱན། དེ་ནི་ཉ་དབོན་ཀུན་དགའ་བ་གི་ག་རེ་ཟ་ཤེས་བྱ་ཡིད་ཀྱི་མུན་སེལ་ནང་ལོགས་ལ་ཡང་མཐར་གྱིས་པའི་སྦྱོར་བའི་དགོས་པ་དེ་ཡང་འདི་ནང་ལ་ངས་བཀོད་ཙམ་ཅིག་བྱས་ཡོད་ར། དེ་ག་ནང་བཞིན་ད་གིན་ས་མཚམས་དེ་ཡང་བཀོད་ཙམ་མ་གཏོགས། ཨ་ནི་ངེད་ཀྱི་རྣམ་བཤད་སྙིང་རྒྱན་དང་དེ་འདྲས་ཀྱི་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་དང་དེ་ག་རེ་ཟ་ཤེས་བྱ་ཡིད་ཀྱི་མུན་སེལ་འདི་ཚོ་ལ་དམིགས་བསལ་གྱི་དེ་འདྲས་ཀྱི་ང་རང་བློ་དམན་པ་ཡིན་ཙང་ག་ལ་བར་ད་ཐོས་བསམ་རྩ་ནས་བྱས་རག་མ་སོང་ན་ཞུ་ཡ་ཡིན་ར། དེའི་སྐོར་ལ་ནི་ང་ཞེ་དྲག་ཞུ་ཡ་མེད། ཨ་ནི་འདི་ཙམ། ལགས་སོ། འདི་ནི་ད་དྲི་བ་འདི། དྲི་བ་དང་པོ་འདི་དགེ་བཤེས་ཤེས་རབ་ཉི་མ། འདི་ཞུ་གི་འདུག་ལ། ལགས་སོ། དོན་ལྡན་ཡེ་ཤེས། ཨ་ནི་སློབ་དཔོན་མ་ལ་འཚམས་འདྲི་དང་སྦྲགས། དེ་ནས་ངའི་དྲི་བ་དེ་ད་འདིའི་ནང་ལ་མཐར་ཕྱིན་པའི་སྦྱོར་བ་དང་རྣམ་རྫོགས་ཀྱི་སྦྱོར་བ་ལ་ལས་འདུག་ཨ་ནི་ད་ལྟ་རྣམ་རྫོགས་ཀྱི་སྦྱོར་བ་དེ་གཙོ་བོ་མཉམ་གཞག་དང་། མཐར་ཕྱིན་པའི་སྦྱོར་བ་དེ་གཙོ་བོ་རྗེས་ཐོབ་སྒོ་ནས་བཞག་རེད། ད་དེ་འདྲ་གསུངས་ཡོད་འདུག་ད་དེ་ཡིན་དུས་དཔེར་ན་ད་ལྟ་འདི་རྣམ་རྫོགས་ཀྱི་སྦྱོར་བའི་གི་མཁྱེན་གསུམ་གྱི་རྣམ་པ་གཙོ་བོ་སྟོང་པ་སྒོམ་པ་དང་། དེ་ནས་མཐར་ཕྱིན་པའི་གི་སྦྱོར་བའི་གི་ གཙོ་བོ་དེ་ཨ་ནི་མཁྱེན་གསུམ་གྱི་རྣམ་པ་དེ་རྩལ་སྦྱོང་བའི་སྙིང་རྗེ་ཀུན་ནས་བསླངས་ནས་རྩལ་སྦྱོང་བ་སྦྱང་ལ་འདུག་ད་དེ་ཡིན་དུས་རྣམ་རྫོགས་ཀྱི་སྦྱོར་བ་དེ་ག་རེ་ཡིན་ད་ན་འདི་མཐར་ཕྱིན་པའི་སྦྱོར་བ་ཆགས་ཀྱི་ཡོད་མ་རེད་པས། ཡང་ན་ནི་གཙོ་བོ་གི་རྩོམ་པ་གི་ཁྱད་པར་ཞིག་མ་གཏོགས་ཡང་རྣམ་རྫོགས་སྦྱོར་བ་ཡིན་པ་ལ་རྩོམ་པ་གི་ཁྱད་པར་འགྲོ་རེད་ཡ་ག་ནས་འགྲོ་བ་རེད། འོ་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ད་ལྟ་རྣམ་རྫོགས་སྦྱོར་བ་འདི་ཉིད་ཨ་ནི་མཐར་གྱིས་པའི་སྦྱོར་བ་བཞག་གི་མ་རེད་ལབ་ཞུ་ཡིན། ག་རེ་བྱས་ན་རྣམ་རྫོགས་སྦྱོར་བ་འདི་ཉིད་ཨ་ནི་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་གི་ཆེད་དུ་སྒོམ་གྱི་ཡོད་རེད། ཨ་ནི་མཐར་གྱིས་པའི་སྦྱོར་བ་ཡིན་ན་ག་ལ་མཁྱེན་གསུམ་རྟོགས་པ་ལ་བརྟན་པ་ཐོབ་པའི་གི་ཆེད་དུ་སྒོམ་གྱི་ཡོད་རེད། འདི་ཡིན་ཙང་ཨ་ནི་རྣམ་རྫོགས་སྦྱོར་བ་དེ་མཐར་གྱིས་པའི་སྦྱོར་བ་བཞག་གི་མ་རེད་ལབ་ཞུ་ཡིན། ལགས་སོ། ཨ་ནི་ཁོ་རང་ད་ལྟ་འདི་རིམ་གྱིས་ནི་སྒོམ་པ་མ་རེད་པས། ད་ལྟ་འདི་མཁྱེན་གསུམ་གྱི་རྣམ་པ་འདི་རྣམ་རྫོགས་སྦྱོར་བ་ཞིག་ཡོད་རེད་པ་དེ། ཨོ་རེད་ལ། རིམ་གྱིས་སྒོམ་པ་མ་རེད། ད་རྣམ་རྫོགས་སྦྱོར་བ་འདི་སྒོམ་ཚུལ་ག་འདྲ་རེད་ལབ་ན་སྐྱེ་མེད་གསུམ་བསྡུས་ཏེ་སྒོམ་གྱི་ཡོད་རེད་ལབ་ཞུ་ཡིན། རིམ་གྱིས་སྒོམ་གྱི་མ་རེད་ལབ་ཞུ། རིམ་གྱིས་སྒོམ་གྱི་མ་རེད་པ། ཨོ་མ་རེད་ལ། ཨ་ནི་དེ་ཁོ་རིམ་གྱིས་མི་སྒོམ་པའི་རྒྱུ་མཚན་འགྲོ་བ་ད་ཁོ་དེ་རྟོགས་པ་དང་གོང་འཕེལ་འགྲོ་ཡ་ཡོད་མ་རེད། རྟོགས་པ་གོང་འཕེལ་དུ་འགྲོ་ཡ་ཡོད་རེད་ལབ་ཞུ་ཡིན། ག་རེ་ཟེར་རྣམ་རྫོགས་སྦྱོར་བ་གིས་ག་རེ་ག་འདྲས་སྒོམ་གྱི་ལབ་ན་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་གི་ཕྱིར་དུ་སྐྱེ་མེད་གསུམ་བསྡུས་ཏེ་སྒོམ་གྱི་ཡོད་རེད་ལབ་ཞུ་ཡིན་ད། འདི་ཡང་གཙོ་བོ་ག་རེ་ཟེར་འདི་ཡང་ཨ་ནི་ག་རེ་ཟེར་སྐྱེ་མེད་གསུམ་བསྡུས་ཏེ་ཨ་ནི་སྤྲོས་བྲལ་དུ་སྒོམ་གྱི་ཡོད་ར། འདི་ཨ་ནི་མཉམ་གཞག་དང་མཐུན་པ་ཡིན་ཙང་ཨ་ནི་དེ་ག་རེ་ཟེར་སྐྱེ་མེད་གསུམ་བསྡུས་ཏེ་སྒོམ་གྱི་ཡོད་རེད། རེད་རེད། དེ་ནི་དྲི་བ་ཆུང་ཆུང་ཅིག་ཡིན། ད་ལྟ་ནི་མཁྱེན་གསུམ་གྱི་རྣམ་པ་བརྟན་པ་ཐོབ་པའི་ཚུལ་དུ་མཁྱེན་གསུམ་རྣམ་པ་གཅིག་སྒོམ་ན་གཞན་ཚང་མ་དམིགས་འོག་ཚུད་པའི་དུ་སྒོམ་རེད་ལབ་ན་དེ་སྒོམ་ཚུལ་ག་འདྲ་འདྲ་བོ་ཞིག་རེད། ཨོ་ལགས། ད་དེ་ཞིག་གསུངས་ལ། ཚུད་ནས་སྒོམ་ཞེས་པ་དེ་ག་འདྲ་འདྲ་བོ་ཞིག་ལ་བཞག་ཡིན་ལབ་ན། ད་དཔེ་འདྲ་བོ་ཞིག་བཞག་སོང་བ་ཡིན་ན་ད་ལྟ་འདི་གི་ག་རེ་ཟེར། དམིགས་འོག་ཏུ་ཚུད་ནས་ཞུ་བ་དེ་ད་ལྟ་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མཛོད་ཀྱི་ལྡེ་མིག་ནང་ལོགས་ལ་ག་ནས་གསུངས་ལབ་ན། དཔེ་འདྲ་བོ་ཞིག་ད་འདི་ལུང་འདི་དྲན་མ་སོང་། ག་རེ། འོ་འདི། འོ་རི་དྭགས་རྒྱར་ཆུད་ཀྱི་དཔེས་སེམས་ཅན་སྐྱེ་རྒ་ན་འཆིའི་སྡུག་བསྔལ་འབྱུང་བར་བསྟན། ཨ་ནི་ནམ་མཁའ་ལ་བྱ་འཕུར་བའི་དཔེས་རིགས་ཀྱི་བུ་ཤེས་རབ་དང་ལྡན་པ་དངོས་པོ་ཡོད་མེད་ཀྱི་མཐའ་ལས་མི་འཆོར་བར་བསྟན་ལབ་ནས་ཞེས་གསུངས་པ་ནང་བཞིན་གྱི་དཔེར་ན་ང་ཚོ་ག་རེ་ཟེར་ནམ་མཁའ་ལ་བྱ་འཕུར་འགྲོ་གི་ཡོད་ར་ལ། འོ་དེ་བྱ་འཕུར་ཙམ་པ་ལ་ནི་དང་པོ་ཁོ་རང་བྱ་འཕུར་ཙམ་པ་ཁོ་རང་རྐང་པའི་འོག་ལ་ཡོད་པའི་གི་ས་དེ་ལ་རྟེན་གཞི་བྱས་ནས་བྱ་ནམ་མཁའ་ལ་འཕུར་འགྲོ་གི་ཡོད་ར། ཨ་ནི་འཕུར་ནས་ད་ག་ལ་འོ་ད། འཕུར་ཚར་ན་ད་དེ་ཁོ་རང་གི་རྟེན་གཞི་བྱས་པའི་གི་ས་དེ་དང་ཕར་བྲལ། དེ་དང་བྲལ་བ་མ་ཟད་གཞན་ཤར་ཕྱོགས་ཚང་མ་གི་ས་ཚང་མ་ཕར་བྲལ་ནས་ནམ་མཁའ་ལ་འཕུར་འགྲོ་གི་ཡོད་ར། འོ་དཔེ་དེ་ནང་བཞིན་གྱི་ཨ་ནི་ག་རེ་ཟེར། དེ་འདྲས་ཀྱི་ད་རྣམ་རྫོགས་སྦྱོར་བ་ལབ་ན་མི་འདུག་ག་རེ་ཡིན་ན་ཡང་བློ་ག་རེ་གི་ད་ཆོས་གཅིག་ཨ་ནི་སྟོང་ཉིད་སྤྲོས་པ་དང་བྲལ་བ་སྒོམ་པ་སྒོམ་དུས་ཙམ་པ་ལ་ཨ་ནི་ཆོས་གཞན་འདི་ཚོ་ལ་ཡང་ཨ་ནི་སྤྲོས་འཛིན་སྐྱེ་ཡོད་ར་ན་སྐྱེ་ཡོད་མ་སྤྲོས་འཛིན་ཡོད་ཞི་འགྲོ་གི་རེད། འོ་འདི་འདྲ་བོ་ཞིག་ལ་དམིགས་འོག་ཏུ་ཚུད་ནས་ཞུ་སྒོམ་པ་ལ་བྱ་གི་ཡིན་ལ་ཞུ། ལགས་སོ། དོན་ལྡན་ཡེ་ཤེས། འདིའི་གཞུག་གུ་འདི་ལ་ཚེ་རིང་དོན་གྲུབ། སློབ་དཔོན་མཆོག་ལགས། ངའི་དྲི་བ་འདི་ག་རེ་ཡིན་ཟེར་ན། ཁྱེད་རང་གིས་ཨ་ནི་མཐར་གྱིས་པའི་སྦྱོར་བའི་ཉམས་ལེན་འདི་ལ་ཨ་ནི་ཉམས་ལེན་དཔེར་ན་ཕར་ཕྱིན་གཅིག་གི་ཉམས་ལེན་འདི་ལ་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ཆ་ཚང་ཚང་གི་རེད། བསྡུས་ནས་ཚང་བའི་ཚུལ་གྱིས་ཨ་ནི་ཉམས་སུ་ལེན་གྱི་རེད། དེ་ཡིན་དུས་ཨ་ནི་འབྲས་བུ་ཨ་ནི་རྣམ་མཁྱེན་གྱི་གནས་སྐབས་སུ་ཨ་ནི་ཆོས་ཅིག་མངོན་དུ་བྱས་པ་ལ་བརྟེན་ནས་ཆོས་ཐམས་ཅད་མངོན་དུ་བྱས་པའི་ཇི་ལྟ་ཇི་སྙེད་ཀྱི་རྣམ་མཁྱེན་ཐོབ་ཀྱི་ཡོད་ན། རྒྱུ་ཨ་ནི་རྒྱུ་སློབ་པ་ལམ་གྱི་གནས་སྐབས་སུ་མཐར་གྱིས་པའི་ཉམས་ལེན་བྱས་པའི་གནས་སྐབས་སུ་ཨ་ནི་དཔེར་ན་ཁྱོད་རང་གིས་འདི་གསུངས་དང་། དམིགས་པའི་གཙོ་བོ་བསྒོམ་བྱ་དེར་བལྟས་ཀྱང་། གཞན་རྣམས་ཕལ་པའི་ཚུལ་གྱིས་དེ་ཡི་ནང་དུ་བསྡུས་ནས་བསྒོམ་པ་སྟེ། འབྲས་བུ་རྣམ་མཁྱེན་གྱི་དུས་ནས་ཨ་ནི་ཆོས་ཐམས་ཅད་མངོན་དུ་བྱེད་ནུས་ན། ཨ་ནི་རྒྱུ་ལམ་གྱི་གནས་སྐབས་སུ་ཨ་ནི་མཐར་གྱིས་པའི་ཉམས་ལེན་གྱི་གནས་སྐབས་སུ་ཨ་ནི་བསྒོམ་བྱ་གཙོ་བོ་དེ་ལ་དམིགས་པ་གཏད་ན་ཡང་ཨ་ནི་གཞན་རྣམས་ཕལ་པའི་ཚུལ་གྱིས་བསྒོམ་གྱི་རེད། ཕལ་པའི་ཚུལ་དུ་བསྒོམ་པ་དེ་ཡང་བསྒོམ་བྱ་གཙོ་བོ་དེ་ལས་རྣམ་པ་ཨ་ནི་རྣམ་པ་མི་གསལ་བ་དང་ཨ་ནི་ཁོ་རང་ཅིག་རྣམ་པ་ག་རེ། རྣམ་པ་མ་འདྲེས་པ་བསྒོམ་པ་ལ་སོགས་པ་ག་འདྲས་འགྲོ་ཡོད་ན་དེ་འདྲས། བསྒོམ་བྱ་ཕལ་པ་དང་གཙོ་བོ་ལ་དེ་སྒོམ་ཚུལ་འགྲོ་དེ་ག་འདྲས་ཡོད་ན་དེ་ཞེ་དྲག་ཞིག་གོ་སོང་མ་སོང་། ལགས་སོ། ད་ལྟ་ད་དམིགས་པ་གཙོ་བོ་བསྒོམ་བྱ་དེ་ལ་དེ་ཀྱང་ཨ་ནི་ཕལ་པའི་ཚུལ་བསྡུ་ཚུལ་ག་འདྲས་རེད་གསུངས་རེད་ལ། འོ་ད་འདི་ག་འདྲས་རེད་ལབ་ན། ད་འདི་ལ་དངོས་ཀྱི་བསྡུ་ཚུལ་གཅིག་དང་ཨ་ནི་ག་རེ་ཟེར་བྱེད་ལས་ཀྱི་བསྡུ་ཚུལ་རྣམ་པ་གཉིས་ཡོད་ལབ་ནི་ད་གིན་གོང་དུ་ཞུས་ཡིན་ར། ད་དངོས་ཀྱི་བསྡུ་ཚུལ་དེ་ཡང་ག་འདྲས་རེད་ན་དཔེར་ན་ང་ཚོ་ད་ལྟ་རི་མཐོན་པོ་ཅིག་སྒང་ལ་འཛེགས་ནས་ཨ་ནི་ང་ཚོ་མར་ཨེ་ནས་ལྟ་ཡོང་དུས་ཙམ་པ་ལ་ད་ང་རང་ཚོ་གི་མིག་ཤེལ་དེ་གི་ག་ལ་འོ་རེད་ད། ད་མི་རི་མཐོན་པོ་ཞིག་སྒང་འཛེགས་ནས་མར་ལྟ་ཡོང་ཙམ་པ་ལ་མེ་ཏོག་མང་པོ་ཞིག་ཡོད་ས་ཞིག་ལ་ར་ལྟ་ཡོང་ཙམ་པ་ལ། ད་སོ་སོ་གི་མིག་ཤེལ་དེ་གི་ཡུལ་དེ་ལ་ཨ་ནི། སོ་སོའི་དགའ་ཤོས་མེ་ཏོག་དེ་ག་ལ་བར་གཙོ་བོ་མཐོང་བསྡད་ཡོད་ར། ཡིན་ན་ཡང་མེ་ཏོག་གཞན་པ་འདི་ཚོ་མ་མཐོང་བ་རེད་པས་ལབ་ན་མ་མཐོང་ཡ་མ་ར། འདི་ཞོར་ལ་མཐོང་བསྡད་ཀྱི་ཡོད་ར། དཔེ་འདི་ནང་བཞིན་གྱི། མེ་ཏོག་གཅིག་མཐོང་ཡོང་དུས་སྐབས་སུ་མེ་ཏོག་ཚང་མ་མཐོང་ན་ཨ་ནི་དེ་མཐོང་བའི་མིག་ཤེས་དེ་ག་རེ་མེ་ཏོག་ག་ཚོད་མཐོང་ཡོད་ན། ད་མ་རེད་ད། ང་ཚོ་དཔེར་ན། མེ་ཏོག་གཅིག་མཐོང་བ་མ་རེད་ད། མེ་ཏོག་ཚང་མ་མཐོང་བསྡད་ད། དང་པོ་ང་ཡི་ཤུ། མེ་ཏོག་10་ལ་ལྟ་ཡོང་དུས་སྐབས་སུ་མེ་ཏོག་གཅིག་མེ་ཏོག་10་ལ་ལྟ་ཡོང་དུས་སྐབས་སུ་གཅིག་མཐོང་གི་རེད་མ་གཏོགས་10་ཀ་མཐོང་གི་མ་རེད། དེ་ནས་མ་རེད་ལ། 10་ཀ་མཉམ་དུ་མཐོང་གི་རེད། མ་རེད་ད། མེ་ཏོག་10་ཀ་མཉམ་དུ་མཐོང་ཡ་གི་མིག་ཤེས་ཡོད་རེད། དེ་འདྲས་ད་ཡོད་མ་ར། ཡོད་མ་ར། འོ་འདི་ལས། ག་འདྲས་རེད་ལབ་ན། རི་ནི་དཔེ་དང་དཔེ་ཅན་ཏོག་ཙམ་མཚུངས་མི་འདུག། ཨོ་དཔེ་མཚུངས་ཀྱི་ཡོད་རེད་ལབ་ཞུ། ག་རེ་བྱས་ན་རི་མཐོན་པོ་ཞིག་ འདི་ནང་འཛེགས་ནས་མར་དཔེར་ན་ཕར་ཕྱིན་ཅིག་ཉམས་སུ། དཔེར་ན་ཕར་ཕྱིན་ཅིག་ཉམས་ལེན་བྱེད་པའི་གནས་སྐབས་སུ་ཨ་ནི་ཚུལ་ཁྲིམས་ལ་སོགས་པའི་གི་ཕར་ཕྱིན་སྔ་མ་དེ་ཚོ་མཉམ་དུ་ཉམས་ལེན་བྱེད་ཀྱི་རེད། ཉམས་ལེན་བྱེད་སྟངས་དེ་ག་རེ་ཟེར་ན་ཁོ་དེ་ཡི་ཕར་ཕྱིན་སྔ་མ་དེ་ཚོ་གི་རྩིས་ཟིན་པའི་སྒོ་ནས་ཉམས་ལེན་བྱེད་རེད་ཀྱི་ཡང་མིན་ན་ག་འདྲས་བྱེད་རེད། ཁོ་རང་དེ་བློ་དེ་དེའི་ཕྱོགས་ལ་སོང་བ་རེད་ག་འདྲས་རེད། ད་དང་པོ་ཉམས་ལེན་བྱེད་སྟངས་དེ། ད་གིན་དཔེ་དེ་ཞུ་དགོས་རེད་ལ། དེ་ག་རེ་ཟེར། དམིགས་བྱ་གཙོ་བོ་བསྒོམ་བྱ་དེ་ལ་བལྟས་ཀྱང་གཞན་ཕལ་པའི་ཚུལ་དུ་བསྡུས་ནས་སྒོམ་ཚུལ་དེ་དང་པོ་དཔེ་དེ་ཞུ་དགོས་ར། ང་ཚོ་རི་མཐོན་པོ་ཞིག་སྒང་འཛེགས་ནས་མེ་ཏོག་མང་པོ་ཞིག་ཡོད་ས་ལ་ལྟ་ཡོང་དུས་ཙམ་པ་ལ། ཨ་ནི་དེ་དཔེ་དེ་འགྲིག་མ་སོང་། ད་དེ་དཔེ་དེ་ཏོག་མཐོང་གི་རེད་དེ་གཞན་པ་ཚོ་ཕལ་པའི་གི་ཚུལ་དུ་ག་ལ་བར་ཞོར་ལ་ དེ་དཔེ་དེ་ཏོག་མཐུན་གྱི་མི་འདུག་མཐུན་གྱི་རེད་ག་རེ་བྱས་ན་ན། ད་འདི་ རི་སྒང་ལ་ལྟ་ཡོང་དུས་སྐབས་སུ་ཚང་མ་མཉམ་མཐོང་མ་ར། དཔེ་འདི་ནང་བཞིན་གྱི་ད་ལྟ་མཐར་གྱིས་པའི་སྦྱོར་བའི་གི་ངོ་བོར་གྱུར་པའི་གི་བློ་སྤྲོས་བྲལ་རྟོགས་པའི་བློ་ཞིག་ཡོད་ར། འདིའི་བློ་འདི་གིས་ཨ་ནི་ག་རེ་ཟེར། མི་རྟག་པ་ལྟ་བུ་ཅིག་སྒོམ་ཡོང་ཙམ་པ་ལ་བསྒོམ་བྱ་གཙོ་བོ་མི་རྟག་པ་དེ་ལ་བལྟས་ཀྱི་ཡོད་རེད། ཨ་ནི་གཞན་ཕལ་པའི་ཚུལ་དུ། མི་རྟག་པ་སྒོམ་དུས་སྐབས་སུ་སྟོང་པ་ལ་བདག་མེད་ག་འདྲ་སྒོམ་གྱི་རེད་ད། གཞན་ཕལ་པའི་ཚུལ་དུ་སྒོམ་ཚུལ་དེ་ཨ་ནི་དེ་འདྲས་ཀྱི་ག་རེ་ཟེར། མི་རྟག་པ་དེ་སྒོམ་ཙམ་པ་གཞན་འདི་ཕལ་པའི་ཚུལ་ན་ན་འདིའི་ནང་བསྡུས་ནས་སྒོམ་ཡ་ལ་གོ་གི་ཡོད། མི་རྟག་པ་སྒོམ་པའི་བློ་དེ་གིས་ནི་སྟོང་པ་བློ་ལ་ཤར་གྱི་རེད། སྟོང་པ་དང་བདག་མེད་པའི་བློ་ལ་ཤར་གྱི་རེད་ཤར་གྱི་མ་རེད། དྲི་བ་གཉིས་པ་དེ་བཏང་རོགས་གནང་། དེ་ག་འདྲས་སྒོམ་རེད། ལགས། དྲི་བ་གཉིས་པ་དེ་བཏང་རོགས་གནང་། ཚེ་རིང་དོན་གྲུབ། ཚེ་རིང་དོན་གྲུབ། འདིའི་གཞུག་གུ་འདི་ལ་གཡུང་དྲུང་བསྟན་དར། འོ་ལགས། ངའི་དྲི་བ་གཅིག་རང་གཅིག་ཡིན་རོ། དེའི་དྲི་བ་དེ་ག་རེ་ཟེར་ན། ད་ལྟ་ང་ཚོ་དེའི་བརྗོད་བྱ་གི་ནང་ལོགས་ལ་ནི་ཤེས་བྱ་དེ་མཁྱེན་པ་གསུམ་ཉམས་ལེན་གྱི་བྱས་ནས་ཨ་ནི་སྦྱོར་བ་བཞི་རོ། དེ་ནས་འབྲས་བུ་དེ་ཆོས་སྐུ་བྱས། འདི་སྐབས་ནས་དེ་ནས་དེ་ཉམས་ལེན་སྦྱོར་བ་བཞི་དེ་ཨ་ནི་མཁྱེན་པ་གསུམ་ལ་མར་བསྡུ་དགོས་རོ་ལ། ཨོ་རེད་ལ། འོ་འདི་བསྡུ་ཡོང་དུས་ཙམ་པ་ལ་འདི་ག་འདྲས་ཀྱི་ཚུལ་དུ་བསྡུ་དགོས་རེད་འདི་ཅིག་དྲི་བ། ཨོ་ད་འདི་མཁྱེན་པ་གསུམ་པོ་འདི་ཨ་ནི་ཉམས་ལེན་སྦྱོར་བ་བཞི་དེ་མཁྱེན་པ་གསུམ་ལ་འདུས་ཚུལ་འདི་གསུངས་རེད་ལ། འོ་ད་འདི་འདི་ག་ནས་བསྡུས་ལབ་ན་ད་ལྟ་ད་དཔལ་སྤྲུལ་སྤྱི་དོན་དང་གསེར་ཕྲེང་གཞི་བཞག་བྱས་སོང་བ་ཡིན་ན། རང་གི་ག་རེ་ཟེར་ངོ་བོ་ཡིན་པའི་ཚུལ་གྱིས་བསྡུ་གི་ཡོད་ལབ་ནས་ཞུ་ཡ་ཡིན་ལ། དེ་ནི་མཚན་ཉིད་ཁོ་རང་ལ་ཅིག་ཞུ་ཡ་ཅིག་ཨ་ནི་ལ། ཨོ་ལགས་སོ། ཨ་ནི་མཁྱེན་གསུམ་གྱི་ཤེས་རྣམ་ཅིག་ཅར་དུ་སྐྱེ་བའི་རྟོགས་པ་གསུངས་འདུག་ལགས་སོ། དེའི་སྐབས་སུ་དེ་ནི་མཁྱེན་གསུམ་གྱི་ཤེས་རྣམ་ཡོངས་སུ་རྫོགས་པ་ནི་ཅིག་ཅར་དུ་ཇི་ལྟར་སྒོམ་ཐུབ་ཀྱི་རེད། ཨོ་ད་དེ་མཁྱེན་གསུམ་གྱི་ཤེས་རྣམ་ཅིག་ཅར་དུ་ལབ་ཙམ་པ་ལ་ཚང་མ་མཉམ་དུ་སྒོམ་པའི་སྐད་ཆ་མ་རེད། འདི་ག་ནས་རེད་གོ་ཡ་ལབ་ན་མཁྱེན་གསུམ་གྱི་ཤེས་རྣམ་ཅིག་ཅར་དུ་སྐྱེ་བའི་རྟོགས་པ་བརྟན་པོར་བྱ་བའི་ཕྱིར་ཞེས་པའི་དོན་འདི་ག་ནས་ལ་གོ་ཡ་ལབ་ན། མཐར་གྱིས་པའི་སྦྱོར་བ་དེ་གིས་བརྟན་པ་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་ར་ལ། ད་འདི་ག་རེ་དོན་དག་དེ་ག་རེ་གོ་ཡ་ལབ་ན། མཁྱེན་གསུམ་གྱི་རྣམ་པ་གཅིག་བརྟན་པ་ཐོབ་པའི་ཙམ་པ་ལ་མཁྱེན་གསུམ་གྱི་རྣམ་པ་གཅིག་ཡུལ་དུ་བྱེད་པའི་ཚེ་ན་རྣམ་པ་གཞན་རྣམས་ཀྱང་སྟབས་གཅིག་ལ་མངོན་དུ་བྱེད་བདེ་བའི་གི་ད་ནུས་པ་ཐོབ་པའི་གི་ཆེད་དུ་འོ་དེ་ནི་འདྲ་བོ་ཅིག་ལ་གོ་ཡ་ཡིན། ཨ་ནི་ད་རིམ་པས་རིམ་པས་སྒོམ་དགོས་རེད་ཟེར་ལ། ལགས་སོ། འདི་དྲི་བ་འདི་གཡུང་དྲུང་བསྟན་དར། འདི་གཞུག་གུ་འདི་ལ་ཚེ་བརྟན་རྡོ་རྗེ། ལགས་སོ། ད་དེ་རིང་དྲི་བ་དེ་ར་ཡག་ཁག་པོ་ཞིག་རག་འདུག་ཨོ་དེ་ནི་ད་ལྟ། འདི་རྣམ་རྫོགས་སྦྱོར་བ་དང་། མཐར་གྱིས་པའི་སྦྱོར་བ་གཉིས་ཀྱི་ད་སྒོམ་ཚུལ་གཙོ་བོ་དེ། གཅིག་གིས་མཉམ་བཞག་ཆ་ནས་གཅིག་གིས་རྗེས་ཐོབ་ཀྱི་ཆ་ནས་ཉམས་ལེན་འོང་དུ་བྱ་བ་རེད་ཟེར་བ། དེ་ཡིན་པ་ཡིན་ན་ང་ཚོ་མཐོང་ལམ་གྱི་རྒྱུད་ལ་ཨ་ནི་མཐོང་ལམ་མཉམ་བཞག་པ་ཡིན་པ་ཡིན་ན་དེའི་གང་ཟག་དེ་ཉིད་ཀྱིས་མཐར་གྱིས་པའི་སྦྱོར་བ་ཉམས་ལེན་བྱེད་ཡ་ཡོད་མ་རེད། དྲི་བ་དང་པོ་དེ། མཐོང་ལམ་མཉམ་བཞག་ཨོ་ཡ། མཐར་གྱིས་པའི་སྦྱོར་བའི་ཉམས་ལེན་བྱེད་ཡ་ཡོད་ལབ་ནས་ཞུ་ཡིན་ལ། ཡོད་པ་ཡིན་ན་དེ་རྗེས་ཐོབ་གཙོ་བོ་ཉམས་ལེན་བྱེད་ཀྱི་རེད་པས། ཨོ། དེ་དགོས་ཡ་མ་རེད་ལ། དེ་དགོས་པ་མེད་པ་ཡིན་ན་འདིའི་སྐབས་སུ་མཐར་གྱིས་པའི་སྦྱོར་བའི་གི་སྒོམ་བྱ་གཙོ་བོ་དེ་རྗེས་ཐོབ་གཙོ་བོ་ཉམས་ལེན་བྱེད་པའི་ཆ་ནས་བཞག་རྒྱུ་མ་རེད་པས། ད་འདི་ངས་ད་ལྟ་མཐར་གྱིས་པའི་སྦྱོར་བ་དེ་གཙོ་བོ་རྗེས་ཐོབ་ཀྱི་སྒོམ་པ་དང་མཐུན་པ་བྱས་ནས་བཞག་རེད་ལབ་ཡ་སྐད་ཆ་རེད། དེ་གཙོ་བོ་ཡང་རྗེས་ཐོབ་རེད་ལབ་ཡ་སྐད་ཆ་མ་རེད་ལབ་ཞུ་ཡ་ཡིན། ལགས་སོ། གཙོ་བོ་དེ་ལ་བཞག་པ་ཡིན་པ་ཡིན་ན་དེའི་སྐབས་སུ་གཙོ་བོ་དེ་རྗེས་ཐོབ་དེ་གར་ཡོང་དེ་དེ་ཡོད་མ་རེད་བ་ཟེར་མཉམ་བཞག་པ་ལ། མཐར་གྱིས་པའི་སྦྱོར་བ་དེ་ཡང་ནི་གཙོ་བོ་རྗེས་ཐོབ་ཀྱི་སྒོམ་པ་དང་མཐུན་པ་ག་རེ་བྱས་བཞག་ལབ་ན། མཐར་གྱིས་པའི་སྦྱོར་བ་ཡིན་སོང་ན་མཁྱེན་གསུམ་གྱི་རྟོགས་པ་ལ་བརྟན་པ་ཐོབ་པའི་གི་ཕྱིར་ཏིང་ངེ་འཛིན་ལ་རྩལ་སྦྱོང་ར་ག་རེ་བྱས་ན་རྣམ་པ་དེ་གོ་རིམ་བཞིན་དུ་དེ་ཡང་ནི་ཚང་མ་ཚང་བའི་གི་ཐོག་ནས་དེ་ཡང་ནི་གོ་རིམ་མ་འཁྲུགས་ནས་ཨ་ནི་ག་རེ་ཟེར་གཅིག་གི་ནང་ལོགས་ལ་ཀུན་འདུས་ནས་དེ་འདྲའི་ཅིག་ཏིང་ངེ་འཛིན་ལ་རྩལ་སྦྱང་དགོས་ཟེར་འདི་ད། དེ་ག་ནང་བཞིན་ག་རེ་ཟེར། མཐར་གྱིས་པའི་སྦྱོར་བ་13་ད་གི་དེ་དབྱེ་བ་13་འདུག་འདི་རྩིས་ཟིན་པའི་སྒོ་ནས་སྒོམ་གྱི་ཡོད་ཙང་ད་འདི་རྗེས་ཐོབ་ཀྱི་སྒོམ་པ་དང་མཐུན་གྱི་ཡོད་ཙང་འདི་ཨ་ནི་རྗེས་གཙོ་བོ་ཨ་ནི་ག་རེ་ཟེར་རྗེས་ཐོབ་དང་སྒོམ་པ་མཐུན་པ་ཞིག་བཞག་རེད་ལ། དེ་སྐབས་སུ་རྗེས་ཐོབ་དང་མཐུན་གྱི་མི་འདུག་ཟེར་ག་རེ་ཞིག་ན། ལགས་སོ་ལགས་འགྲིག་སོང་། རྗེས་ཐོབ་ཀྱི་ཡོང་དེ་གཅིག་ཀྱང་མི་འདུག་ཨ། ཚེ་བརྟན་རྡོ་རྗེ། ཚེ་བརྟན་རྡོ་རྗེ། འདི་གཞུག་གུ་འདི་ལ་མཚོ་རྒྱལ། ལགས་སོ། ཨ་ནི་སློབ་དཔོན་རིན་པོ་ཆེ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་ཨ་ནི་དྲི་བ་ཁ་ཤས་ཤིག་དྲི་ཆོག་པ་ཞུ། ད་ལྟ་ཨ་ནི་ང་ཚོ་མཐར་གྱིས་པ་དེ་རྗེས་ཐོབ་དང་རྗེས་ཐོབ་གཙོ་བོ་དང་ཨ་ནི་རྣམ་རྫོགས་སྦྱོར་བ་དེ་མཉམ་བཞག་གཙོ་བོ་རེད་ལབ་སྐབས་སུ་རྗེས་ཐོབ་དེ་ང་ཚོ་ནམ་རྒྱུན་གྱི་ཨ་ནི་མཉམ་རྗེས་གཉིས་ཀྱི་དེ་བྱས་པའི་རྗེས་ཐོབ་དེ་མ་རེད་ལ། མ་རེད་ལ། ད་ཡིན་དེ་ཡིན་དུས་སྐབས་སུ་ད་ལྟ་དེ་ལྟ་བུ་དེ་རྗེས་ཐོབ་དེ་ད་མཉམ་བཞག་ཁོ་རང་ལ་བཞག་ཡོང་དུས་སྐབས་སུ་ ད་ང་འདྲ་བོ་ཡིན་ན་མཉམ་གཞག་ནང་ལ་དཔེར་ན་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལབ་ནས་ཕྱེ་ཡོང་ཡ་མ་གཏོགས། སྤྱིར་བཏང་མཉམ་གཞག་ལ་ཁོ་རང་རྗེས་ཐོབ་ལབ་ནས་ཕྱེ་ཡ་དེ་ལྟོས་སྟངས་ག་རེ་ལ་ལྟོས་ནས་ཕྱེ་རྒྱུ་ཡོད་ན་དེ་འདྲ་བོ་དེ། དཔེར་ན་མཉམ་གཞག་ཁོ་རང་ལ་འདུག་ང་ཚོ་ནམ་རྒྱུན་མཉམ་གཞག་ད་ས་ཡ་ས་དེ་ཚོ་རིམ་པ་ཕྱེ་ཡོང་དུས་སྐབས་སུ་རྗེས་ཐོབ་ལ་ལྟོས་ནས་ཕྱེ་གི་རེད་མ་གཏོགས་མཉམ་གཞག་ན་ཁྱད་པར་ཞེ་དྲག་ཕྱེ་ཐུབ་ཀྱི་མ་རེད། དཔེར་ན་བར་སྣང་གི་བྱ་བྱེད་འདྲ་བོ་ཁྱད་པར་ཕྱེ་ཐུབ་ཀྱི་མ་རེད་འདྲ་བོ་གསུང་གི་འདུག་ར། ད་དེ་ཡིན་དུས་སྐབས་སུ་ཨ་ནི་དེ་ལྟ་བུ་མཉམ་གཞག་ལ་ཁོ་རང་རྗེས་ཐོབ་དང་མཉམ་གཞག་གཉིས་ཕྱེ་ཡ་དེ་ག་ནས་ལྟ་བུ་ཕྱེ་སྟངས་ག་ནས་འདྲ་བོ་རེད་ཟེར་གཅིག་དེ་ཡིན་ར། ཨ་ནི་ད་ལྟ་ཨ་ནི་གཉིས་པ་དེ་ཨ་ནི། དང་པོ་དྲི་བ་དང་པོ་དེ་ལན་རྒྱབ་ཤག་ལགས་སོ། དྲི་བ་དང་པོ་དེ་ལན་དེ་གནང་ན། ད་མཐར་གྱིས་པའི་ག་རེ་གསུངས་ཡིན་ལ། ད་ལྟ་དེ་ང་ཚོ་འདི་རང་རྩེ་མོ་ག་རེ་རྣམ་རྫོགས་སྦྱོར་བ་དེ་ཨ་ནི་མཉམ་གཞག་ལ་གཙོ་བོར་སྒོམ་གྱི་རེད། ཨ་ནི་རྗེས་ཐོབ་ག་རེ་མཐར་གྱིས་པ་དེ་རྗེས་ཐོབ་ལ་གཙོ་བོར་སྒོམ་གྱི་རེད། ཡིན་ནའི་དེ་སྐབས་སུ་མཉམ་རྗེས་ལ་དེ་ནམ་རྒྱུན་གྱི་འཆད་རྒྱུ་གི་མཉམ་རྗེས་དེ་མ་རེད། དེ་ལྟ་བུ་དེ་མཉམ་གཞག་ལ་རང་འཆད་དགོས་རེད་ལ་ར་ལ། རེད་ལ། ད་དེ་ཡིན་དུས་སྐབས་སུ་མཉམ་གཞག་ལ་རང་མཉམ་གཞག་དང་རྗེས་ཐོབ་གཉིས་ཕྱེ་དེ་ཨ་ནི་ག་རེ་ལ་ལྟོས་ནས་འཆད་རྒྱུ་རེད། ད་མཉམ་གཞག་ལ་ཁོ་རང་མཉམ་གཞག་ག་རེ་ཟ་མཉམ་གཞག་ཁོ་རང་ལ་མཉམ་གཞག་དང་རྗེས་ཐོབ་ལ་ནི་ཕྱེ་སྐད་ཆ་མ་རེད་ལ་ཡིན་ཞུ་ཡིན། ཨ་ལས། ད་ལྟ་ན་ག་རེ་ཟ། མཐར་གྱིས་པའི་སྦྱོར་བའི་གི་ད་ངོ་བོར་གྱུར་པའི་གི་མཉམ་གཞག་ཡོད་ཨ། འོ་དེ་ག་ལ་འོ་ད་རྗེས་ཐོབ་དང་མཐུན་པ་ཅིག་ནི་བཞག་རེད་མ་གཏོགས་རྗེས་ཐོབ་རེད་ལ་སྐད་ཆ་མ་རེད་ལ་འདི་ད་ལྟ་འདི་ཞུ་ཡ་རེད། ལགས་སོ། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་ཨ་ནི་མདོ་སྡེ་སྒོམ་པ་ལབ་ཡ་དང་ཆོས་གཅིག་མངོན་དུ་བྱེད་པའི་ཆོས་ཐམས་ཅད་མངོན་དུ་བྱེད་ལབ་ཡ་དེ་ལ་ཁྱད་པར་ག་རེ་ཡོད་རེད་ཅེས་ཅིག་ཞུ་ཡིན། ད་ག་རེ་ཟ་འདི། ཉམས་ལེན་གཅིག་ལ་ཀུན་བསྡུས་ཏེ་སྒོམ་ཚུལ་གཅིག་དང་ཨ་ནི་གཞན་པ། ཆོས་གཅིག་མངོན་དུ་བྱེད་པའི་ཆོས་ཐམས་ཅད་མངོན་དུ་བྱེད་ལབ་ཡ་དེ་ལ། ད་དེ་གཉིས་ལ་ཁྱད་པར་ཡོད་རེད་ལབ་ནས་ཞུ། ཉམས་ལེན་གཅིག་ལ་ཀུན་བསྡུས་ཏེ་སྒོམ་ཚུལ་དེ་ད་གིན་ངས་ཞུས་ཡིན་པ། ག་རེ་ཟ་དམིགས་པ་གཙོ་བོ་སོ་སོ་གི་དཔེར་ན་མི་རྟག་པ་ལྟ་བུ་གཅིག་སྒོམ་མི་ཙམ་པ་ལ། དམིགས་པ་གཙོ་བོ་དེ་དཔེར་ན་མི་རྟག་པ་དེ་ལ་གཏད་ཀྱི་རེད་དེ་གཞན་དེ་ཡང་ནི་སྡུག་བསྔལ་བ་སྟོང་པ་བདག་མེད་པ་ར། འོ་དེ་ལ་གཏད་ཀྱི་རེད་ལབ་ར་ཕལ་པའི་ཚུལ་དེ། ཨ་ནི་ག་རེ་ཟ་ཉམས་ལེན་གཅིག་སྒོམ་ཙམ་པ་ལ་གཞན་དེ་ཚོ་ཨ་ནི་ག་རེ་ཟ། ག་རེ་གསུངས་ཡིན། ལགས་སོ། ད་འདི་དྲི་བ་མཚོ་རྒྱལ། གཅིག་མཚོ་རྒྱལ་གནང་རོགས་གནང་། གཅིག་དྲིས་ན་འགྲིག་ར་ཡ་ལ། ཁྱེད་རང་གཉིས་བྱས་ས་སོང་། གསུམ་གསུམ་མ་རེད། གསུམ། མཚོ་རྒྱལ་མཚོ་རྒྱལ་མཚོ་རྒྱལ་གནང་རོགས་གནང་། འདི་གཞུག་གུ་འདི་ལ་དབྱངས་འཛོམས། མཚོ་རྒྱལ་གཞུག་གུ་འདི་ལ་དབྱངས་འཛོམས། ཨ་ནི་སློབ་དཔོན་རྨ་མཆོག་ལ་དྲི་བ་ཅིག་ཞུ་ཆོག་པ་ཅིག་ད་ལྟ་སློབ་དཔོན་རྨ་མཆོག་གིས་གསུངས་འདུག་དེ། མཐར་གྱིས་པའི་སྦྱོར་བ་དབྱེ་བ་13་དེ་ཡོད་ར། ཕར་ཕྱིན་དྲུག་དང་རྗེས་དྲན་དྲུག་ཨ་ནི་དངོས་མེད་ངོ་བོ་ཉིད་ཀྱི་མཐར་གྱིས་པ། དེ་གསུམ་དེ་མཐར་གྱིས་པའི་སྦྱོར་བ་ཡི་བསྒོམ་བྱ་དངོས་མ་རེད་ལབ་འདུག་དེ་འདྲ་ཡིན་སོང་ན་ཨ་ནི་བསྒོམ་བྱ་དངོས་དེ་རྣམ་རྫོགས་སྦྱོར་བ་དང་མཁྱེན་གསུམ་གྱི་རྣམ་པ་173་དེ་རེད་གསུང་གི་འདུག་ཨ་ནི་མཐར་གྱིས་པའི་སྦྱོར་བ་སྐབས་སུ། མཁྱེན་གསུམ་གྱི་རྣམ་པ་173་དེ་མ་བསྟན་པའི་རྒྱུ་མཚན་གཙོ་བོ་ག་རེ་རེད་ཞུ་ཡིན། ཁོ་བསྒོམ་བྱ་དངོས་ཡིན་ན་དེའི་སྐབས་སུ་སྟོན་དགོས་མ་རེད་པས་ཞུ་ཡིན། ད་ད་ལྟ་མཐར་གྱིས་ད་གིན་གོང་དུ་ཞུས་པ་ན་མཐར་གྱིས་པའི་སྦྱོར་བ་དེ་བསྒོམ་བྱ་དངོས་དང་ག་རེ་ཟ་མཁྱེན་གསུམ་རྣམ་པ་173་དེ་རེད། ཡིན་ན་ཡང་མཐར་གྱིས་པའི་སྦྱོར་བ་དེ་ད་འདི་13་སྒོ་ནས་བཤད་དགོས་པའི་རྒྱུ་མཚན་དེ། དེ་འདྲས་ཀྱི་མཐར་གྱིས་པའི་སྦྱོར་བ་དེ་ད་ཉམས་ལེན་ལབ་ན་མི་འདུག་ལམ་དེ་སྒོམ་ཡོང་དུས་ཙམ་པ་ལ་དེ་13་གྱིས་རྩིས་ཟིན་པའི་སྒོ་ནས་སྒོམ་གྱི་ཡོད་རེད། དཔེར་ན་ད་ལྟ་རྗེས་དྲན་དྲུག་ཡིན་སོང་ཡིན་ན་རྗེས་དྲན་དྲུག་ན་དཀོན་མཆོག་གསུམ་ཡིན་སོང་ན་ད་མཐར་གྱིས་པའི་སྦྱོར་བའི་གི་ལམ་འདི་གི་ཨ་ནི་རྣམ་པ་འདི་ཚོ་གོ་རིམ་བཞིན་དུ་སྒོམ་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟ་རྗེས་དྲན་དྲུག་ད་རྟེན་དཀོན་མཆོག་གསུམ་ལ་བརྟེན་དགོས་ར། དེ་ཡང་ཨ་ནི་དཀོན་མཆོག་གསུམ་དེ་ག་རེ་ཟ་དཀོན་མཆོག་གསུམ་དང་ན་སངས་རྒྱས་དཀོན་མཆོག་དེ་ཨ་ནི་ལམ་སྟོན་པ་པོ་དང་ཆོས་དཀོན་མཆོག་དེ་ལམ་དངོས་དང་ཨ་ནི་དགེ་འདུན་དཀོན་མཆོག་དེ་གྲོགས་ཀྱི་ཚུལ་དུ། འོ་འདི་ནས་བཞིན་རྩིས་ཟིན་པའི་སྒོ་ནས་སྒོམ་དགོས་རེད། ད་ག་ནང་བཞིན་ཕར་ཕྱིན་དྲུག་གི་རྩིས་ཟིན་པའི་སྒོ་ནས་སྒོམ་དགོས་རེད། ད་ག་ནང་བཞིན་གྱི་གཏོང་བ་རྗེས་དྲན་དང་ནི་ག་རེ་ཟ་ཚུལ་ཁྲིམས་རྗེས་དྲན་ཨ་ནི་དངོས་མེད་ངོ་བོ་ཉིད་མཐར་གྱིས་པ་འོ་རྩིས་ཟིན་པའི་སྒོ་ནས་སྒོམ་གྱི་ཡོད་ཙང་འདི་ཡོད་ནི་ཤེས་རེད་ལབ་ནི་ཞུ། ཨ་ནི་དེའི་སྐབས་སུ་ང་དྲི་བ་གཅིག་གི། དེའི་སྐབས་སུ་ར་རྣམ་པ་173་དེ་མ་བསྟན་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུ། འོ་ད་རྣམ་པ་173་དེ་ལོགས་སུ་འདི་ག་བསྟན་དགོས་མ་རེད། ག་ཅི་ན་རྣམ་རྫོགས་སྦྱོར་བའི་སྐབས་སུ་ད་བསྟན་ཟིན་པ་རེད་ལབ་ནི་ཞུ། ལགས་སོ། ཨ་ནི་རྣམ་རྫོགས་སྦྱོར་བ་འདི་རྣམ་རྫོགས་སྦྱོར་བ་གི་མཚན་ཉིད་བཤད་ཀྱི་འདུག་འདིའི་སྐབས་སུ། ད་ལྟ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་ཆེད་དུ་ར། དེའི་སྐབས་སུ་ཨ་ནི་སྦྱོར་ལམ་པའི་རྒྱུད་ཀྱི་ད་དུས་དེ་རྣམ་རྫོགས་སྦྱོར་བ་ཡོད་རེད་ལབ་དགོས་ར། དེ་དུས་སྐབས་སུ་ཨ་ནི་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་ཚར་རེད་པ། ཨ་ནི་མཚན་ཉིད་འདི་ལྡན་གྱི་མི་འདུག་ཞུ་ཡ་ཡིན། འདི་ལ་ག་འདྲ་འགྲོ། ད་མཚན་ཉིད་འདི་ལྡན་གྱི་རེད་ལབ་ཞུ་ཡ་ར། མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པར་བྱ་བའི་ཕྱིར་སྐྱེ་མེད། རང་དབང་ཐོབ་ཚར་ར་ནི། རྣལ་འབྱོར་འདི་ག་རེ་ཟ་རྣམ་རྫོགས་སྦྱོར་བའི་མཚན་ཉིད་ར་ལ། ད་རང་དབང་ཐོབ་ཚར་དོ། རང་དབང་ག་རེ་ཟ་རྩེ་མོ་སྦྱོར་བའི་སྐབས་མ་རེད་མ་རེད། སྦྱོར་ལམ་སྐབས་སུ་རང་དབང་ཐོབ་ཚར་ལབ་ན་དེ་རང་དབང་མ་ཐོབ་པ་ཐོབ་པའི་ཕྱིར་སྒོམ་པ་ཞེས་པ་དེ་ལ་རྣམ་ག་ལ་འོར་ད་གཉིས་གོ་ཚུལ་གཉིས་ཡོད་ལབ་ནས་ཞུ་ཡིན་ར། གོ་ཚུལ་གཉིས་དེ་ག་རེ་ཟ། རང་དབང་ཐོབ་ཟིན་པ་ཅིག་ལ་ཐོབ་ཟིན་པ་ཅིག་དང་ཐོབ་པ་གོང་འཕེལ་དུ་འགྲོ་བ་གཉིས་ཀ་གོ་ཆོག་གི་ཡོད། ད་ཚོགས་ལམ་གྱི་སྐབས་སུ་ཡིན་ན་ག་རེ་སྦྱོར་ལམ་གྱི་རང་དབང་དེ་ཐོབ་ཡོད་མ་ར། འདི་ཐོབ་པའི་གི་ཆེད་དུ་ལ་སྒོམ་གྱི་ཡོད་རེད། ཨ་ནི་སྦྱོར་ལམ་སྐབས་སུ་ལ་རང་དབང་ཚོགས་ལམ་གྱི་རང་དབང་དེ་ཐོབ་ཡོད་རེད་དེ། ཡིན་ན་ཁོ་རང་དབང་མ་ཐོབ་པ་ག་རེ་གི་སྐབས་སུ་སྒོམ་གྱི་ཡོད་ལབ་ན། མཐོང་སྒོམ་གཉིས་ཀྱི་རང་དབང་དུ་ཐོབ་མེད་ཙང་འདི་སྒོམ་གྱི་ཡོད། དེ་ཡིན་པའི་རྒྱུ་མཚན་གྱིས་རང་དབང་མ་ཐོབ་པ་ཐོབ་པའི་ཆེད་དུ་སྒོམ་ཆགས་ཀྱི་ཡོད། མཚན་ཉིད་དེ་ལ་སྐྱོན་ གཡང་འཛོམས། འདི་གཞུག་གུ་འདི་ལ་བསྟན་འཛིན་བཟང་པོ། ལགས་སོ། དགེ་བའི་བཤེས་གཉེན་མཆོག་ལ་ཨ་ནི་ངའི་དྲི་བ་དེ། ཨ་ནི་སྔ་འགྱུར་རང་ལུགས་ལ་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་མཁྱེན་གསུམ་གྱི་རྣམ་པ་དེ་ཨ་ནི་གཙོ་བོ་དོན་རྣམ་དང་གཞི་རྣམ་ག་རེ་དགོངས་ཀྱི་ཡོད་ན་ལ། ད་ག་རེ་ཟ། ད་སྔ་འགྱུར་རང་ལུགས་ལ་ན་མི་འདུག་ག་རེ་ཟ། དཔལ་སྤྲུལ་སེམས་དཔའ་ཆེན་པོ་གིས་ད་ཤེར་ཕྱིན་17། ག་རེ་ཟ། མངོན་རྟོགས་རྒྱན་གྱི་17་གཞི་བཞག་བྱས་སོང་བ་ཡིན་ན་དོན་རྣམ་དང་ཤེས་རྣམ་གཉིས་ཀ་སྒོམ་ཀྱང་ཡིན་ན་གཙོ་བོ་ཤེས་རྣམ་འདི་སྒོམ་གྱི་རེད་ལབ་ནས་ཞུ་ཡིན་ར། ཤེས་རྣམ་གཙོ་བོ་ད་སྒོམ་གྱི་ཡོད་རེད་ལབ་ནས་དཔལ་སྤྲུལ་17་ནང་ལོགས་ལ་ཡང་གསུངས་བཞག་ཡོད་ར། ཡུལ་སྒོམ་པ་དང་ཡུལ་ཅན་སྙིང་རྗེ་སྒོམ་པ་གཉིས་དང་ནི། ཕྱི་མ་སྙིང་རྗེ་སྒོམ་པ་སྙིང་རྗེ་ལྟ་བུ་འདི་ཕྱི་མ་གཙོ་བོ་སྒོམ་གྱི་ཡོད་ལབ་ན་ཤེས་རྣམ་གཙོ་བོ་སྒོམ་གྱི་རེད། ཤེས་རྣམ་གཙོ་བོ་སྒོམ་དགོས་པའི་རྒྱུ་མཚན་ག་རེ་ལབ་ན། དཔེར་ན་ང་ཚོ་ད་ཡུལ་བདག་མེད་བཞག་ནས་འདི་རྟོགས་པའི་གི་བློ་དེ་ད་བདག་མེད་རྟོགས་པའི་བློ་དེ་བཞག་དགོས་ར། བདག་མེད་རྟོགས་པའི་བློ་དེ་ཡུལ་དེ་ད་བདག་མེད་རྟོགས་ལབ་ན་མི་འདུག་སྤྲོས་བྲལ་དུ་རྟོགས་ནས་འདི་བློ་དེ་རང་རྒྱུད་ལ་སྐྱེ་དགོས་ར། དེ་འདྲའི་གི་བློ་དེ་གོང་འཕེལ་དུ་འགྲོ་ཡས་ཀྱི་ཆེད་དུ་ལ་ད་སྒོམ་དགོས་ར། ཨ་ནི་དེ་ཡིན་པའི་རྒྱུ་མཚན་དེ་བདག་མེད་རྟོགས་པའི་བློ་དེ་ཤེས་རྣམ་རེད། ཤེས་རྣམ་དེ་གཙོ་བོར་སྒོམ་གྱི་ཡོད་རེད། ཨ་ནི་ལགས་སོ། ཨ་ནི་དྲི་བ་དེ་གཞན་པ་དེ་ག་རེ་ཟ། ཨ་ནི་སློབ་དཔོན་སེང་གེ་བཟང་པོས་ཨ་ནི་ག་རེ་ཟ་མཐར་གྱིས་པའི་སྦྱོར་བ་དེ་ཨ་ནི་ས་མཚམས་དེ་ཨ་ནི་སྦྱོར་ལམ་ནས་བཞག་གི་རེད་གསུངས་ར་ལ། རེད་ལ། ཚོགས་ལམ་ནས། ཨོ་ཚོགས་ལམ་ ཨ་ནི་ཚོགས་ལམ་ནས་བཞག་པ་དེ་ཨ་ནི་ག་རེ་ཟ། ག་རེ་ལ་ཁུངས་གཏུགས་འདུག་ལབ་ན་ཨ་ནི་ག་རེ་ཟ་ཉི་ཁྲི་ལེའུ་8་མ་རེད་ར། ཨ་ནི་དེ་ལྟ་བུ་ཨ་ནི་ལུང་ཁུངས་དེ་ཨ་ནི་ག་རེ་ཚོགས་ལམ་ནས་བསྟན་ཚུལ་ཨ་ནི་ག་འདྲ་ཅིག་བཞག་དགོས་ན་ལ། ད་ད་ལྟ་དེ་སློབ་དཔོན་སེང་གེ་བཟང་པོ་གིས་ད་ག་རེ་ཟ། མཐར་གྱིས་པའི་སྦྱོར་བ་གི་མ་མཐའི་ས་མཚམས་དེ་ནི་ཚོགས་ལམ་ནས་བཞེད་ཀྱི་ཡོད་ལབ་ནས་ཞུ་ཡིན་ར། ག་རེ་བྱས་ལབ་ན་ཁོང་གིས་མཛད་པའི་གི་ཉི་ཁྲི་འགྲེལ་པ་ལེ་8་མ་ནང་ལོགས་ལ་གསུངས་བཞག་ཡོད་ར། ག་རེ་ལབ་ན་རབ་འབྱོར། གཞན་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཐར་གྱིས་པའི་དགེ་བ་དང་མཐར་གྱིས་པའི་བྱ་བ་དང་མཐར་གྱིས་པའི་བསླབ་པ་དང་། མཐར་གྱིས་པའི་བསླབ་པ་ལ་འདི་སེམས་དང་པོ་བསྐྱེད་པ་ནི་ཉེ་བར་བཟུང་སྟེ་ལབ་ནས་ཞུ་གི་འདུག་འོ་འདི་སེམས་དང་པོ་བསྐྱེད་པ་ལབ་དེ་ག་རེ་ལ་གོ་ཡ་ལབ་ན་ཨ་ནི་བྱང་ཆུབ་ཀྱི་སེམས་ཐོག་མར་བསྐྱེད་པ་འདི་ལ་གོ་དགོས་རེད། འདི་བྱང་ཆུབ་ཀྱི་སེམས་ཐོག་མར་བསྐྱེད་པ་དེ་ག་བར་བཞག་དགོས་ལབ་ན་ཨ་ནི་ཐེག་ཆེན་ཚོགས་ལམ་ཐོབ་པ་དང་དུས་མཉམ་ཆགས་ཀྱི་ཡོད། དེ་འདྲའི་གི་ཨ་ནི་ད་བྱང་ཆུབ་ཀྱི་སེམས་ཐོག་མ་ལབ་ན་མི་འདུག་ཐེག་ཆེན་ཚོགས་ལམ་ནས་ད་སངས་རྒྱས་རྗེས་དྲན་དུ་སྒོམ་ལབ་ནས་གསུངས་འདུག་འདི་ལ། ཨ་ནི་དེ་འདྲའི་གི་སངས་རྒྱས་རྗེས་དྲན་རྩིས་ཟིན་པའི་གི་མཐར་གྱིས་པ་དེ་ད་བྱང་ཆུབ་སེམས་ཐོག་མ་ལབ་ན་མི་འདུག་ག་རེ་ཟ་ཚོགས་ལམ་ནས་སྒོམ་པ་ཡོད་པ་དེ་བསྟན་ཐུབ་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ད་ཚོགས་ལམ་ལ་ནི་དངོས་སུ་ཚིག་མེད་ན་ཡང་། ལགས་སོ། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ། འདི་གཞུག་གུ་འདི་ལ་བློ་བཟང་ཆོས་སྐུ། ཨོ་ལགས་སོ། ཨ་ནི་དྲི་བ་དེ་གཙོ་བོ་དེ་ད་ལྟ་ང་དྲི་བའི་ཟུར་འདྲ་བོ་སྔོན་ནས་དྲི་ཡ་དྲིས་ཚར་སོང་ར། དེ་འདི་ཡང་ཏེས། ད་རྣམ་རྫོགས་སྦྱོར་བ་དེ་མཉམ་གཞག་རེད་ལབ་སོང་། དེ་ནས་མཐར་གྱིས་པའི་སྦྱོར་བ་དེ་རྗེས་ཐོབ་ལྟ་བུ་བྱས་ནས་གསུངས་སོང་། ད་རྣམ་རྫོགས་སྦྱོར་བ་དེ་མཁྱེན་གསུམ་གྱི་རྣམ་པ་དེ་173་དེ་བསྡུས་ནས་སྒོམ་གི་རེད་ལབ་དགོས་ར། ལགས་སོ། བྱས་ཙང་འོ་དེ་བསྡུས་ནས་སྒོམ་པའི་སྐབས་སུ་དཔེར་ན་མི་རྟག་པའི་རྣམ་པ་ཤར་ནས་རྣམ་པ་དེ་མ་ཡལ་བར་རིམ་པས་བཞིན་དུ་སྒོམ་དགོས་རེད་ཟེར། ཡང་ན་ཚང་མ་མི་རྟག་པའི་རྣམ་པ་ཁོ་རང་ཆ་ཚང་མཁྱེན་གསུམ་གྱི་རྣམ་པ་173་ཡིན་པ་ག་ནས་ཅིག་ཅར་དུ་དེ་འདྲའི་རྣམ་རྫོགས་སྦྱོར་བ་དེ་གི་བློ་ལ་འཆར་ཐུབ་ཀྱི་ཡོད་རེད་ཟེར། ད་སྒོམ་སྟངས་དེ་བསྡུས་སྒོམ་དེ་གི་ངོ་བོ་ཅིག་བཞག་རོགས་བྱེད་དང་། ད་མཁྱེན་གསུམ་རྣམ་པ་ཆ་ཚང་བློ་གཅིག་ལ་ཤར་གྱི་ཡོད་རེད་གསུངས་རེད། འདི་མ་རེད་ལ། ད་ད་ལྟ་མཁྱེན་གསུམ་བསྡུས་ཏེ་སྒོམ་གྱི་ཡོད་ར་ལ། ད་མཁྱེན་གསུམ་བསྡུས་ཏེ་སྒོམ་ལབ་དེ་ག་ནས་བཞག་དགོས་ལབ་ན། ཨ་ནི་ག་ས་ད་དཔེར་ན་བྱང་སེམས་ཐབས་ལ་མཁས་པ་དེ་ཚོ་གི་དམིགས་པ་ཉེ་བར་ཞི་ས་གི་དཔེར་ན་བུམ་པ་ལྟ་བུ་གཅིག་ཨ་ནི་རྒྱུ་འབྲས་ངོ་བོ་གསུམ་ཀའི་གི་ཆ་ནས་སྤྲོས་བྲལ་སྐྱེ་བ་མེད་པའི་གི་རང་བཞིན་དུ་རྟོགས་ཀྱི་ར། འོ་འདི་གི་འདི་རྟོགས་པ་རྟོགས་ནས་ག་ལ་བར་བུམ་པ་འདི་གི་མཚོན་ནས་ཨ་ནི་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་ཡང་། དཔེར་ན་བུམ་པ་ལྟ་བུ་དེ་མི་རྟག་པའི་རྣམ་པར་འཆར་བ་དེའི་ཚེ་ལབ་དགོས་ར། ཡང་ན་དེ་ད་དཔེར་ན་དེ་ར་རྣམ་པ་ཀུན་རྫོབ་ཀྱི་ཆོས་ཀྱི་རྣམ་པ་དེ་མ་ཤར་ནས་ར། དོན་དམ་ཁོ་རང་སྤྲོས་བྲལ་ཁོ་རང་གི་རྣམ་པར་མཉམ་པར་བཞག་པ་དེ་འདྲའི་རེད་སོ། མངོན་སུམ་རེ་གི་རྟོགས་བྱེད་རེད་ད་སྒོམ་པ་དེ། དེ་ནས་བྱ་ཡ་མ་རེད་ལ་ཡིན། ད་གི་ མི་རྟོགས་བྱེད་རེ་གི་མངོན་སུམ་རེད། ག་འདྲ་འདི་ལ། བསྡུས་སྒོམ་དེ་རྣམ་རྫོགས་སྦྱོར་བ་དེ། ད་རྟོགས་པ་ཡིན་སོང་ན་ག་ལ་ན་ང་ཚོ་སྤྱིར་བཏང་གི་ཆོས་གཅིག་གི་རྣམ་པ་ཤར་བ་དེའི་ཚེ་ཨ་ནི་དོན་གཞི་གཞན་པ་ཅིག་རྣམ་པ་འཆར་བ་རྟོག་གཉིས་ཅིག་ཅར་ང་ཚོ་འཆར་བ་མེད་ལབ་སྟངས་ཅིག་སྤྱིར་བཏང་ཅིག་ཡོད་རེད་བ། དེ་ག་འདྲ་ལབ་དགོས་རེད་ད་བསྡུས་སྒོམ་དེ། རྣམ་རྫོགས་སྦྱོར་བ་ཡིན་ན་མཐའ་གཅིག་ཏུ་རྟོགས་པ་རེད་རྟོག་མེད་རེད་དེ་ལབ་འདུག་མ་རེད། ག་ཅི་ན་རྣམ་རྫོགས་སྦྱོར་བ་དེ་གཙོ་བོ་ད་སྐྱེ་མེད་གསུམ་བསྡུས་ཏེ་སྒོམ་པ་དེ་ད་གི་ད་རང་རེད་བཞག་ཡ་རེད། ལགས་སོ། ད་རྣམ་རྫོགས་སྦྱོར་བ་དེ་གི་མཁྱེན་གསུམ་གྱི་རྣམ་པ་173་དེ་ཨ་ནི་དབང་བསྒྱུར་ཐོབ་པའི་ཆེད་དུ་སྒོམ་རེད་ལབ་དགོས་ར། རེད་ལ། ད་དེའི་ཡར་ལ་སྒོམ་འགྲོ་དེ་ག་ས་ང་ཚོ་སྐད་ཅིག་མའི་སྦྱོར་བ་གི་ཕྱིས་སུ་སྐད་ཅིག་མའི་སྦྱོར་བ་སྐད་ཅིག་ཙམ་གྱི་ཆོས་ལ་མངོན་དུ་གྱུར་ས་དེ་མཁྱེན་གསུམ་གྱི་རྣམ་པ་173་དེ་ཀུན་རྫོབ་རེད་དོན་དམ་རེད། འདི་ལ་གཉིས་ཀ་གི་ཆ་ཡོད་ལབ་ནས་ཞུ་ཡིན། ཀུན་རྫོབ་ཀྱི་ཆ་ཡང་ཡོད། དོན་དམ་གྱི་ཆ་ཡང་ཡོད་ལབ་ནས་ཞུ་ཡིན། ཨ་ལེ་དེ་ད་ལྟ་ཁོ་དེ་འདྲའི་ཡོད་ནས་རྣམ་རྫོགས་སྦྱོར་བ་མ་རེད། སྐད་ཅིག་མའི་སྦྱོར་བ་དེ་གི་མངོན་དུ་གྱུར་བ་ལ་ཀུན་རྫོབ་ཡོད་རེད་ལབ་དགོས་ར། རེད་ལ། ཀུན་རྫོབ་སྣང་བྱེད་རེད། ཀུན་རྫོབ་སྣང་གི་མ་རེད་ལབ་ནས་ཞུ་ཡིན། སྣང་གི་འདུག་བ། དེ་མཁྱེན་གསུམ་གྱི་རྣམ་པ་173་ཀུན་རྫོབ་ཀྱི་ཆ་ཡོད་རེད་ལབ་དགོས། སྐད་ཅིག་མའི་སྦྱོར་བ་དེ་མངོན་དུ་གྱུར་ས་དེ་ལ། རྟོགས་པའི་བློ་ཞིག་ཡོད་ར་ལ། རྣམ་རྫོགས་སྦྱོར་བའི་ངོ་བོ་གྱུར་པའི་སྤྲོས་བྲལ་རྟོགས་པའི་བློ་ཞིག་ཡོད་ར་ལ། ཡོད་རེད། འོ་འདི་གི་བློ་འདི་ལ་ཀུན་རྫོབ་སྣང་གི་རེད་ལབ་ན་སྣང་གི་མ་རེད། ལྟ་བ་ན་རྣམ་པ་173་དེ་མཁྱེན་བསྡུས་ཏེ་ག་འདྲ་བྱས་ནས་སྒོམ་གི་ལབ་ན་ད་ངས་ཞུས་ཡིན་པ། ག་ནས་བྱང་སེམས་ཐབས་ལ་མཁས་པ་དེ་ཚོ་གིས་ག་ལ་བར་ད། ད་འདི་རེད་ད་ར། རྣམ་རྫོགས་སྦྱོར་བ་གི་མཁྱེན་གསུམ་གྱི་རྣམ་པ་173་བསྡུས་ལབ་ཀྱི་འདུག་ཨ། དེ་འདྲའི་ཨ་ནི་སྤྲོས་བྲལ་དུ་སྒོམ་པ་ད་སྤྲོས་བྲལ་དུ་བསྡུས་ནས་སྒོམ་པ་ཞིག་དེ་འདྲའི་སྤྲོས་བྲལ་དེ་མི་རྟག་པ་ཡང་ཡིན་པ་སྒོམ། བདག་མེད་ཡང་ཡིན་པ་སྒོམ་པ་ཨ་རེད། དེ་དག་རེ་རེ་གི་རྣམ་པ་རེ་རེ་ནས་ཡོད་རེད་ཡོད་མ་རེད་དེའི་བློ་དེ་ལ། ཚུལ་དེ་དེ་འདྲས་མ་རེད་ལན་ཞུ་ཡིན། དེ་འདྲས་བྱས་ན་གོམས་ཡིན་སོང་ན་སྐད་ཅིག་མའི་སྦྱོར་བའི་ཁོ་རང་གི་བློ་དེ་གི་ཡང་ན་མངོན་དུ་གྱུར་ས་ལ་ཡང་ད་མི་རྟག་པ་ཡང་ཡིན་པ། སྤྲོས་བྲལ་ཡང་ཡིན་པ་བདག་མེད་ཡིན་པ་དེ་དག་རེ་རེ་གི་རྣམ་པ་དེ་ཚང་དགོས་ར། མ་ཚང་ན་དེ་བསྡུས་སྒོམ་ཆགས་ཀྱི་མ་རེད། ཚང་ད་ཚང་དགོས་རེད། ཚང་མ་ཚང་དགོས་རེད། ཚང་ཚུལ་དེ་སྒོམ་ཚུལ་དེ་ག་ནས་རེད་ལབ་ན་སྐྱེ་མེད་གསུམ་བསྡུས་ཏེ་སྒོམ་ཚུལ་ར། འདི་བསྡུས་ཏེ་སྒོམ་ཚུལ་དེ་ཡང་ག་ནས་བྱས་ནས་སྒོམ་དགོས་ལབ་ན། ད་དཔེར་ན་འདི་ག་ལ་བྱང་ཆུབ་སེམས་དཔའ་དེ་ཚོ་གིས་དཔེར་ན་མི་རྟག་པ་གཅིག་ད་དཔེར་ན་བུམ་པ་ལྟ་བུ་གཅིག་མི་རྟག་པའི་རྣམ་པ་སྒོམ་གྱི་ཡོད་ར་ལ། དེ་སྒོམ་ཡོང་དུས་ཙམ་པ་ལ་ནི་ག་ལ་འོ་ད། ད་སྐྱེ་བ་རྣམ་པ་དེ་ཤར་གྱི་ར། རྒྱུ་དང་ཨ་ནི་རྒྱུ་དང་འབྲས་བུ་དང་དེ་ནི་ག་རེ་ཟ། རྒྱུ་འབྲས་ངོ་བོ་གསུམ་གྱི་ཆ་ནས་འོ་ནི་སྐྱེ་བ་མེད་པའི་རང་བཞིན་དུ་སྒོམ་པ་འདི་ལ་སྐྱེ་མེད་གསུམ་གྱི་སྒོམ་པ། ལགས་སོ། བཀའ་དྲིན་ཆེ། བློ་བཟང་ཆོས་སྐུ། འདི་གཞུག་གུ་འདི་ལ་བློ་བཟང་སྒྲོལ་མ། བློ་བཟང་ཆོས་སྐུ། ཅིག་ལ་ནི་ག་རེ་ཟ། འདི་འདྲས་ཀྱི་སྒོམ་ཐུབ་པའི་གི་ནུས་པ་ཐོབ་པ་ཅིག་ལ་ཨ་ནི་བཞག་གི་ཡིན་ལབ་ནས་ཞུ་ཡིན། རྟོགས་པ་བརྟན་པོ་དེ་ནུས་པ་ཐོབ་པ་དེ་རེད་པས། འོ་འདི། ལགས་སོ། ཨ་ནི་ད་སྐྱེ་མེད་གསུམ་རིམ་རྣམ་རྫོགས་སྦྱོར་བ་ཨ་ནི་རྣམ་པ་173སྒོམ་སྟངས་དེ་ཨ་ནི་སྐྱེ་མེད་གསུམ་རིམ་བཞིན་དུ་སྒོམ་གསུངས་ཡིན་པ། ལེགས་བཤད་གསེར་ཕྲེང་ནང་ལོགས་ལ་གཞི་ལམ་རྣམ་གསུམ་སྐྱེ་བ་མེད་པར་རྟོགས་པའི་རྟོགས་པ་གསུམ་དུས་གཅིག་ཏུ་རྒྱུད་ལ་སྐྱེ་བའོ་གསུངས་འདུག་འོ་དེ་གང་ཡིན་ན་དོན། ད་ལྟ་འདི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ད་དེ་འདྲས་བྱས་ནས་གསུངས་ཡོད་ར། ཡིན་ན་ཡང་འདི་གི་གོ་བ་ད་ག་ལ་འོ་སྐྱེ་མེད་གསུམ་བསྡུས་ཏེ་སྒོམ་ཚུལ་དེ་ང་རང་འདྲ་བོ་བསམ་བློ་བཏང་སོང་བ་ཡིན་ན་ད་གིན་གོང་དུ་ཞུས་པ་འདི་རང་རེད། སྐྱེ་མེད་གསུམ་བསྡུས་ལབ་དེ་དཔེར་ན། བུམ་པ་ལྟ་བུ་གཅིག་མི་རྟག་པ། ད་བུམ་པ་ལྟ་བུ་གཅིག་ག་ལ་རྒྱུ་འབྲས་ངོ་བོ་གསུམ་གྱི་ཆ་ནས་སྤྲོས་བྲལ་སྐྱེ་བ་མེད་པའི་རང་བཞིན་དུ་རྟོགས་པ་ནང་བཞིན་གྱི་འདི་གིས་མཚོན་ནས། ཨ་ནི་བུམ་པ་དེ་གིས་མཚོན་ནས་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་ཡང་ཨ་ནི། དེ་དང་དེ་ཡི་རང་བཞིན་དུ་རྟོགས་ཐུབ་པའམ་ཨ་ནི། ད་ག་ལ་བར་སྒོམ་ཐུབ་པ་ཅིག་ལ་ནི་སྐྱེ་མེད་གསུམ་བསྡུས་ཏེ་སྒོམ་པ་བཞག་གི་ཡིན། ལགས་སོ། ཟུར་ཐ་མ་འདི་ཀུན་བྱིན་རླབས། ག་ཞེ་ན་ཨང་ཀི། ཆོས་ལགས་ཀྱིས་འདི་གསུངས་གནང་ཡིན་པ། མེ་ཏོག་གཅིག་སྒོམ་སོང་ན་ཆ་ཚང་མེད་པ་ལ་འགྲོ་གི་རེད་གསུངས་གནང་ཡིན་པ། མེ་ཏོག་གཅིག་ལ་ལྟ་སོང་ན་ཆ་ཚང་མཐོང་གི་རེད་ཟེར་ར། སྒོམ་ཚུལ་དེ་རྣམ་རྫོགས་སྦྱོར་བ་ཡིན། ད་དཔེར་ན། རྟོག་གེ་སྣང་བ་དང་ཕར་ཕྱིན་ལམ་རིམ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། རྣམ་པ་173མ་ཚང་བ་མེད་པ་འཛིན་སྟངས་ཡུལ་དུ་བྱེད་དགོས་རེད་གསུངས་ཡོད་ར། དེ་འཛིན་སྟངས་ཡུལ་དུ་ག་འདྲས་སེ་བྱེད་ཀྱི་ཡོད་རེད། ད་ངས་ད་གིན་དཔེ་དེ་དེ་འདྲས་མ་རེད་ལབ་ཞུ་ཡིན་ར། དཔེ་དེ་ག་འདྲས་ཞུ་རེད་ལབ་ན། གཙོ་བོ་གི་ཕལ་པ་སྡུད་ཚུལ་ལབ་ཞིག་ཞུས་ཡིན་པ། འོ་དེ་གི་དཔེ་དེ་རེད་ར། དེ་དཔེ་དེ། དཔེར་ན་ང་ཚོ་རི་མཐོན་པོ་ཞིག་སྒང་ལ་འཛེགས་ནས་མར་ལྟ་ཡོང་ཙམ་པ་ལ་མེ་ཏོག་མང་པོ་ཡོད་ས་ཞིག་ལྟ་ཡོང་ཙམ་པ་ལ། འདི་མེ་ཏོག་ནང་ལོགས་ནས་སོ་སོ་གི་དགའ་ཤོས་དེ་གཙོ་བོ་མཐོང་གི་རེད་ལབ་སྐད་ཆ་རེད། གཞན་པ་འདི་ཚོ་ཡང་ཕལ་པའི་གི་ཚུལ་དུ་ད་རྩ་ནས་མ་མཐོང་ཡ་མ་རེད། ཕལ་པའི་ཚུལ་དུ་ལབ་ན་ག་རེ་འདི་ནང་ལོགས་ལ་ཞོར་ལ་མཐོང་བསྡད་ཀྱི་ཡོད་རེད་ལབ་སྐད་ཆ་རེད། འོ་འདི་ལ་བྱ་ཡ་རེད། ལགས་སོ། དཔེ་དེ། དེ་བློ་བཟང་སྒྲོལ་མ། ཐོག་མ་དེ་ལ་ཨ་ནི་ཆོས་གྲོགས་ལ་ཆོས་ལ་ཐོབ་ཞོགས་པའི་འཚམས་འདྲི་ཞུས་ཡོད། ཨ་ནི་ང་ཡི་དྲི་བ་དེ་ནི་ད་ཁྱེད་རྣལ་འབྱོར་སྦྱོར་བའི་སྐོར་ལ་རེད། ད་ཆོས་གྲོགས་ལ་ག་རེ་གསུངས་སོང་ལབ་ན་ཨ་ནི་རྣལ་འབྱོར་སྦྱོར་བའི་གི་མཁྱེན་གསུམ་གྱི་རྣམ་པ་173དེ་བསྡུས་ནས་སྒོམ་གྱི་རེད་ཟེར་དུས་སྐབས་སུ་བསྒོམ་བྱ་ལ་ག་རེ་བཞག་གི་རེད་ལབ་ན་ཨ་ནི་ཤེས་རྣམ་173དེ་བཞག་གི་རེད་གསུངས་ར། ད་དེ་ཡིན་དུས་ཨ་ནི་དཔེ་བྱས་ན་བྱང་སེམས་ཚོགས་ལམ་པ་འདྲ་བོ་ཡིན་ན་ཨ་ནི་ཚོགས་ལམ་ནས་རྒྱུན་མཐའི་བར་དུ་བཞག་དུས། ཨ་ནི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་རྣལ་འབྱོར་སྦྱོར་བ་དེ་སྒོམ་དུས་མཁྱེན་གསུམ་གྱི་རྣམ་པ་173དེ་བསྡུས་ནས་སྒོམ་གྱི་ར། དེ་སྒོམ་དུས་ཨ་ནི་ཡ་ད་ཤེས་རྣམ་173དེ་སྒོམ་པ་བཞག་དགོས་ར། དེ་བཞག་པ་ཡིན་ན། ད་བྱང་སེམས་ཚོགས་ལམ་པ་འདི་གིས་ཨ་ནི་གཞི་ཤེས་ཀྱི་རྣམ་པ་སྒོམ་གྱི་ར། རེད་བ། གཞི་ཤེས་རྣམ་པ་སྒོམ་དུས་བྱང་སེམས་ཚོགས་ལམ་པ་འདིའི་རྒྱུད་ལ་ཨ་ནི་གཞི་ཤེས་རྒྱུད་ལ་ལྡན་པ་རེད་ཟེར་ནས་གཅིག་ཞུ་ཡ་ཡིན། ད་བྱང་སེམས་ཚོགས་ལམ་ད་བུན་གང་ལྟར་བྱང་སེམས་རིགས་ངེས་བྱང་སེམས་ཚོགས་ལམ་པ་འདི་གི་རྒྱུད་ལ་གཞི་ཤེས་ཡོད་རེད་པས། གཞི་ཤེས་ཡོད་མ་རེད་ལབ་ཞུ། ཡོད་མ་རེད། མེད་ན་འདི་གི་གཞི་ཤེས་རྣམ་པ་སྒོམ་གྱི་རེད་པས། སྒོམ་གྱི་རེད་ལབ་ནི། ད་སྒོམ་སྟངས་དེ་ཡང་ག་རེ་ལབ་ན། གཞི་ཤེས་རྣམ་པ་སྒོམ། ལ་སྐྱེས་པའི་ཚུལ་གྱིས་སྒོམ་གྱི་ཡོད་རེད་ལབ་ནི་ཞུ། ལ། ད་ག་རེ་ཟ། ག་རེ་ཚོགས་ལམ་བྱང་སེམས་ཚོགས་ལམ་པ་འདི་ཚོ་གིས་ཨ་ནི་ག་རེ་ཟ། གཞི་ཤེས་ཀྱི་རྣམ་པ་སྒོམ་གྱི་རེད་པས་ལབ་ན་སྒོམ་གྱི་ཡོད་ལབ་ནི་ཞུ་ཡིན་ར། ཡིན་ན་ཡང་གཞི་ཤེས་ཁོ་རང་བྱང་སེམས་རྒྱུད་ལ་སྐྱེས་ནི་མ་རེད་ལབ་ཡིན་ད། མ་དགོས་ན་ར། དཔེ་བྱས་ན། རྒྱུད་ལ་སྐྱེས་པའི་ཐོག་ནས་ཨ་ནི་སྒོམ་གྱི་ཡོད་རེད་ལབ་ནི་ཞུ། དཔེ་ཆ་བཞག་ན་ཨ་ནི་བློ་དེ་དང་དེ་ཨ་ནི་སྒོམ་པ་ལ་བློ་དེ་གི་ངོ་བོ་སྐྱེས་ནས་སྒོམ་དགོས་རེད་ལབ་ནི་ག་རེ་གསུངས་རེད་ལབ་ན་རྣམ་བཤད་སྙིང་རྒྱན་ནང་ལོགས་ལ་སྙིང་རྗེ་ཆེན་པོ་ཨ་ནི། སྒོམ་ཚུལ་དེ་སྙིང་རྗེ་ཆེན་པོ་ཨ་ནི་རང་རྒྱུད་སྙིང་རྗེ་ཆེན་པོའི་བློ་ཡི་ངོ་བོ་སྐྱེས་ནས་སྒོམ་དགོས་རེད་ལབ་ནི་ག་རེ་གསུངས་རེད་ལབ་ན་ར། བློ་སྙིང་རྗེའི་ངོ་བོ་སྐྱེ་བ་ལ་སྙིང་རྗེ་སྒོམ་ཞེས་པ་ལྟར་མཁྱེན་གསུམ་གྱི་རྣམ་པ་སྦྱོར་བའི་ངོ་བོ་སྐྱེས་ནས་བསྒོམ་པ་ཡིན་གྱི་མིག་ཤེས་ཀྱིས་གཟུགས་ལ་ལྟ་བ་བཞིན་དུ་བསྒོམ་པ་མ་ཡིན་ཟེར་གསུངས་ར། འདི་ཡིན་དུས་ཨ་ནི་བློ་དེ་དང་དེ་གང་ཟེར་ལམ་དེ་དང་དེ་ཨ་ནི་བསྒོམ་པ་ལ་ལམ་དེ་དང་དེ་རྒྱུད་ལ་སྐྱེས་ནས་བསྒོམ་དགོས་རེད་གསུངས་འདུག་ཨ། འདི་དེ་ལ་དགོངས་པ་ག་རེ་བཞེས། ཨོ་ལགས་སོ། བྱང་སེམས་ཚོགས་ལམ་པ་དེ་གིས་ཨ་ནི་གཞི་ཤེས་ཀྱི་རྣམ་པ་སྒོམ་གྱི་ཡོད་ར་ལ། ཡང་གཞི་ཤེས་རྣམ་པ་སྒོམ་ཙམ་པ་ལ་ཡང་གཞི་ཤེས་རྣམ་སྒོམ་ལ་ཙམ་པ་ལ་ད་གཞི་ཤེས་ཀྱི་ག་རེ་ཟ་གཞི་ཤེས་ཁོ་རང་རྒྱུད་ལ་སྐྱེ་བ་འདི་ནས་སྐད་ཆ་མ་རེད་ལ། ཉན་རང་གི་རྟོགས་རིགས་དེ་དང་ཨ་ནི་ཆ་འདྲ་བ་ཅིག་ཨ་ནི་བྱང་སེམས་ཀྱི་རྒྱུད་ལ་སྐྱེ་གི་ཡོད་ར། འོ་འདི་དང་མཐུན་པ་ཅིག་ནས་ནི་སྒོམ་གྱི་ཡོད་ཙང་ཨ་ནི་ག་རེ་ཟ་གཞི་ཤེས་ཀྱི་རྣམ་པ་སྒོམ། ཅི་ད་ལྟ་ག་རེ་རེད་མིན་ན་ར་དེ་དྲི་བ་ཟུར་མཉམ་དུ་ཡིན། ཨ་ནི་ག་རེ་ཟེར་ན་ད་ལྟ་དེ། དྲི་བ་འདི་ད་འདི་བྱེད་འདི་ཡིན་ད། བདེ་ལྡན་དབང་ཕྱུག་བདེ་ལྡན་དབང་ཕྱུག་འདི་གཞུག་གུ་འདི་ལ་བདེ་བ་བླ་མ། ཨོ་ཡ་བཙུན་མ་མཆོག་ལ་དྲི་བ་ཞིག་ཞུ་ཆོག་པ་གྱིས། དྲི་བ་དེ་ག་རེ་རེད་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་སྦྱོར་བ་བཞི་ཞོག་དུས་ཚང་མ་ལ་རེད་བ། སྦྱོར་བ་བཞི་བོ་དེ་ཨ་ནི་རྣམ་རྫོགས་སྦྱོར་བ་དེ་དབང་ཐོབ་པའི་ཕྱིར་དང་། དབང་ཐོབ་ནས་དེ་བཞིན་ནི་རྩེ་མོ། དབང་ཐོབ་པ་དེ་ཨ་ནི་རྩེ་མོ་ཐོབ་པ་དང་། རྩེ་མོ་དང་རྣམ་སྦྱོར་སྦྱོར་བ་གཉིས་དེ་ཁོ་རང་གཉིས་རྒྱུ་འབྲས་འདྲ་བོ་ཚུལ་དང་། དེ་བཞིན་ནི་བརྟན་པ་ཐོབ་པའི་ཕྱིར་དུ་མཐར་གྱིས་པ་དང་རེད་བ། དེ་ནས་སྐབས་མཆོག་སྦྱོར་བ་དེ་ཨ་ནི་དེ་གི་འབྲས་བུ་འདྲ་བོ་ཞིག་ལ་འཇོག་སྟངས་ཤིག་རིམ་པ་ཞིག་འདུག་བ། དེ་ཡིན་ན་ཐོག་མའི་སྐྱེ་ཐངས་དེ། ཨ་ནི་སྐྱེ་མཚམས་ས་མཚམས་དེ་ག་འདྲ་འདྲ་བོ་ཅིག་ལ་བཞག་གི་ཡོད། སྐབས་མཆོག་སྦྱོར་བ་ད་ལྟ་ཡིན་ན་མཐར་གྱིས་པའི་སྦྱོར་བ་ཡིན་ན་ཚོགས་ལམ་ནས་བཞག་པ་ཡིན་ཙང་། སྤྱིར་བཏང་ཡིན་ན་བརྟན་པ་ཐོབ་ནས་མ་རེད་དེ། དབང་ཐོབ་ནས་དེ་ནས་བརྟན་པ་ཐོབ་པའི་ཕྱིར་དུ་ཨ་ནི་སྒོམ་དགོས་པའི་སྦྱོར་བ་འདྲ་བོ་ཅིག་མཐར་གྱིས་པའི་སྦྱོར་བ་དེ་ཆགས་ཀྱི་འདུག་བ། དེ་ཡིན་ན་དེ་ལ་ནི་ས་མཚམས་དེ་ཚོགས་ལམ་ནས་བཞག་པ་ཡིན་ཙང་ཁོ་དབང་ཐོབ་མེད་པའི་ཨ་ནི་སྐབས་དེ་ཡིན་ཙང་དེ་འདྲའི་ལ་ནི་དགོངས་པ་བཞེས་ཚུལ་ག་རེ་ཅིག་ཡིན། དེ་ལ་ནི་དྲི་བ་དང་པོ་ཡིན། ལགས་སོ། ད་འདི་ག་རེ་ཟ། ད་ལྟ་དཔལ་སྤྲུལ་སེམས་དཔའ་ཆེན་པོ་གི་ཤེར་ཕྱིན་སྒོམ་རིམ་ནང་ལོགས་ལ་གསུངས་པ་ནང་བཞིན་གྱི་ག་རེ་ཟ། གཞུང་གི་ད་གོ་རིམ་དང་བསྟུན་པ་བྱས་ནས་གསུངས་པ་ཡིན་ག་ལ་བར་ད་རྒྱུ་འབྲས་དོན་གྱི་གོ་རིམ་གྱི་དབང་དུ་བཏང་སོང་བ་ཡིན་ན་རྣམ་རྫོགས་སྦྱོར་བ་བྱས། དེའི་རྗེས་ལ་ནི་ག་རེ་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་གི་ཆེད་དུ་ད་རྣམ་རྫོགས་སྦྱོར་བ་སྒོམ། དེའི་རྗེས་ལ་ནི་རྩེ་མོའི་སྐབས་སུ་རང་དབང་ཐོབ་ཚར་ར། ཨ་ནི་དེའི་རྗེས་ལ་ནི་མཐར་གྱིས་པའི་སྦྱོར་བ་དེ་སྒོམ་གྱི་ཡོད་ར། ད་འདི་ག་རེ་ལབ་ན། ག་རེ་འོ་རེད། རྒྱུ་འབྲས་དོན་གྱི་གོ་རིམ་གྱི་དབང་དུ་བཏང་ནས་བཤད་རེད། ཡིན་ན་ཡང་མཐར་གྱིས་པའི་སྦྱོར་བ་གི་ད་ཉམས་ལེན་བྱེད་པའི་སྐབས་ན་ཨ་ནི་ག་ལ་བར་གཉིས་ཀ་རྣམ་རྫོགས་སྦྱོར་བ་དང་ཁོང་གཉིས་ཀ་ཉམས་ལེན་བྱེད་པའི་སྐབས་ན་ཚོགས་ལམ་ནས་ཡོད་ད་ནི་ཤོད། དེ་ཡང་ཤེར་ཕྱིན་སྒོམ་རིམ་ནང་ག་རེ་གསུངས་ལབ་ན། གཞུང་གི་གོ་རིམ་དང་བསྟུན་ན་ཨ་ནི་ག་རེ་ཟ་རྣམ་རྫོགས་སྦྱོར་བ་ལ་བརྟེན་ནས་རྩེ་མོ་རྒྱུད་ལ་སྐྱེས་པ་ན་རིམ་གྱིས་པ་སྒོམ་པ་ལྟ་བུ་བྱུང་ཡང་དེ་ནི་རྒྱུ་འབྲས་ཆ་རེ་ལྟོ་འབྲེལ་ནས་བཤད་པའི་གོ་རིམ་ཡིན་གྱི། ཨ་ནི་ག་རེ་ཟ། སྒོམ་པ་ཉམས་སུ་བླང་བའི་གོ་རིམ་མ་ཡིན་པས། སྒོམ་པའི་ཚེ་ད་ལྟ་ལས་དང་པོ་པའི་སྐབས་ནས་ཀྱང་གཉིས་ཀ་ཡོད་པས་ན་ཐོས་བསམ་གྱི་དབང་དུ་བྱས་པའི་མཐར་གྱིས་པ་ཡང་བཞིན་ནོ་ལབ་ནས་གསུངས་པ་འོ་ད་དེ་ག་རང་རེད་ལབ་ནས་ཞུས། ཨོ་ཡ། དེ་ནས་དྲི་བ་གཉིས་པ་དེ་ན། ད་ལྟ་བརྟན་པ་ཐོབ་པའི་ཚད་འདྲ་བོ་ཅིག་དེ་རེད་བ། བརྟན་པ་ཐོབ་པའི་ཚད་དེ་ཆོས་གཅིག་མངོན་དུ་བྱེད་པ་ན་ཆོས་ཐམས་ཅད་མངོན་དུ་བྱེད་པ་ཅིག་བཞག་གི་འདུག་བ་ལ། མངོན་དུ་བྱེད་ནུས་པ་ཅིག་ལ། དེའི་ཚད་དེ་ག་བ་ནས་ཡོད་པ་དང་རེད་བ། ག་བ་ནས་ཡོད་པ་ཡིན་པ་དང་། དེ་ག་ནང་བཞིན་གྱི་སྦྱོར་ལམ་བཞི་མར་སྦྱོར་ལམ་ལབ་གི་འདུག་སྦྱོར་བ་བཞི་བོ་དེ་ངོ་བོ་གཅིག་ཏུ་འདོད་ཚུལ་གཅིག་གང་འདུག་བ། སྦྱོར་བ་བཞི་བོ་དེ་ངོ་བོ་གཅིག་ཏུ་འདོད་ཚུལ་གཅིག་ཨེ་ཡོད། ང་ཚོ་རྣམ་རྫོགས་སྦྱོར་བ་གི་ཡ་ནི་མཚན་གཞི་བཞག་པའི་སྐབས་སུ་བྱང་ཆུབ་སེམས་དཔའི་ལམ་ཐམས་ཅད་དེ་བཞག་གི་འདུག་བ། རྣམ་རྫོགས་སྦྱོར་བ། འོ་དེ་ཡིན་དེ་ཡ་ནི་དེ་ནི་ཡིན་ཙང་མཐར་གྱིས་པ་དེ་རྣམ་རྫོགས་སྦྱོར་བ་ཨེ་ཡིན་རེད་བ། ལགས་སོ། ཨ་ནི་ད་སྦྱོར་བ་བཞི་པོ་དེ་ངོ་བོ་གཅིག་ལབ་ན་ཡང་ད་མཐར་གྱིས་པའི་སྦྱོར་བ་དང་རྣམ་རྫོགས་སྦྱོར་བ་གཉིས་བཞག་སོང་ཡིན་ན་འདི་གཉིས་ལ་གཞི་མཐུན་མེད་ལབ་ནས་ཞུ་ཡ་ཡིན་ར། ག་རེ་བྱས་ན་ན། རྣམ་རྫོགས་སྦྱོར་བ་ཡིན་སོང་ཡིན་ན་མཁྱེན་གསུམ་གྱི་རྟོགས་པ་ལ་རང་དབང་ཐོབ་པའི་གི་ཆེད་དུ་སྒོམ་གྱི་ཡོད་རེད། དེ་རྣམ་རྫོགས་སྦྱོར་བ། རྣམ་རྫོགས་སྦྱོར་བ་གི་དེ་མཚན་གཞི་བཞག་དུས་སྐབས་སུ་བྱང་ཆུབ་སེམས་དཔའི་སློབ་ལམ་ཐམས་ཅད་དེ་རྣམ་རྫོགས་སྦྱོར་བ་ལ་བཞག་གི་འདུག་བ། ཐམས་མཚན་གཞི་ལ་གཞུང་མང་པོ་ཅིག་ལ། ཨོ་བཞག་གི་རེད། དེ་ཡིན་དུས་ཚང་མ་ལ་ཨ་ནི་བྱང་ཆུབ་སེམས་དཔའི་སློབ་ལམ་དུ་གྱུར་པའི་མཐར་གྱིས་པའི་སྦྱོར་བ་ཟིག་ཀྱང་ཡོད་རེད་བ། ཡོད་རེད་ལ། དེ་ཡོད་པ་ཡིན་སོང་ན་དེ་རྣམ་རྫོགས་སྦྱོར་བ་དེ་ཐལ་གི་རེད་མ་རེད། དེ་རྣམ་རྫོགས་སྦྱོར་བ་དེ་ཐལ་སོང་ན་དེ་གཉིས་ཀྱི་ཨ་ནི་ཡིན་པ་ཡོད་པ་ཅིག་ཆགས་ཨེ་མི་འགྲོ། ལགས་སོ། ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱི་བཏང་སྒོམ་དེ་ཚོ་ལ་ཡང་སྒོམ་སྟངས་གཉིས་ཡོད་རེད་ལ། ཡང་གཅིག་རིམ་གྱིས་སྒོམ་པ་གཅིག་དང་གཅིག་བསྡུས་ཏེ་སྒོམ་པ་གཅིག་ད་ལྟ་དེ་མཐར་གྱིས་པའི་སྦྱོར་བ་དེ་རིམ་གྱིས་སྒོམ་པ་དང་རྣམ་རྫོགས་སྦྱོར་བ་བསྡུས་ཏེ་སྒོམ་པ་ཡོད་ཙང་དེ་གཉིས་ལ་གཞི་མཐུན་མེད། ངོ་བོ་གཅིག་པ་ཡང་མ་ཡིན་ལབ་ནས་ཞུ་ཡིན། དེ་མཚན་གཞི་བཞག་པའི་སྐབས་སུ། ཨོ་མཚན་གཞི་བཞག་དུས་སྤྱི་བཏང་ག་རེ་མཚན་གཞི་དེ་ག་རེ་གསུངས་རེད་ལ། མཚན་གཞི་ལ་བྱང་ཆུབ་སེམས་དཔའི་སློབ་ལམ་ཐམས་ཅད་པོ་བཞག་གི་འདུག་ད་བྱང་ཆུབ་སེམས་དཔའི་གི་སློབ་ལམ་དེ་ལ་ཡིན་གཅིག་མིན་གཅིག་ཡང་རྣམ་རྫོགས་སྦྱོར་བ་རང་ཡིན་དགོས་མ་རེད་དེ། རྣམ་རྫོགས་སྦྱོར་བའི་ངོ་བོ་གྱུར་པའི་གི་ཡང་ཡོད་རེད། མཐར་གྱིས་པའི་སྦྱོར་བའི་ངོ་བོ་གྱུར་པ་ཡང་ཡོད་ལབ་ནས་ཞུ་ཡིན། བྱང་ཆུབ་སེམས་དཔའི་སྒོམ་དེ་ལ། ཨ་ནི་ད་གིན་འོ་བརྟན་པ་ཐོབ་པའི་གི་འདི་དོན་དག་འདི་ཞུས་ར་ལ། འདི་ད་ལྟ་ནི་འདི་གི་ནུས་པ་འདི་ད་སྐད་ཅིག་མའི་སྦྱོར་ད་ལྟ་འདི་ཤེར་ཕྱིན་སྒོམ་རིམ་དང་ནི་སྡུད་པ་རྒྱན་ཆ་ནང་ལོགས་ལ་ལུང་འདི་ནས་དྲངས་བཞག་ཡོད། འདི་རང་འདི་ལ་ཁུངས་གཏུགས་ནས་ཞུ་ཡིན་ལབ་ནས་ཞུས་པས། ལགས་སོ། བདེ་བ་བླ་མ། འདི་གཞུག་གུ་འདི་ལ་བསྟན་འཛིན་རྒྱལ་པོ། ལགས་སོ། དྲི་བ་ཕུལ་ཆོག་ཆེ། དེ་ནས་སློབ་དཔོན་ལགས་ཀྱིས་ ཕ་རོལ་ཏུ་ཕྱིན་པ་དྲུག་དྲུག་ཚང་ཞིང་སྟོང་ཉིད་ཀྱི་རྩིས་ཟིན་པའི་སྒོམ་ཚུལ་ཅིག་ཡོད་ལབ་སོང་ཨ། དེ་ལས་འདི་མཉམ་དུ་སྒོམ་ཚུལ་ག་འདྲ་ཡིན་ན། ད་ཕར་ཕྱིན་གཅིག་གི་ཉམས་ལེན་ལ་ཡང་ཕར་ཕྱིན་ཀུན་བསྡུས་ཏེ་སྒོམ་ཚུལ་ག་འདྲ་རེད་གསུངས་རེད་ལ། རེད། ད་འདི་དྲུག་དྲུག་ཚང་ཞིང་སྟོང་ཉིད་ཀྱི་རྩིས་ཟིན་པའི་སྒོམ་ཚུལ་ག་འདྲ་རེད། ད་འདིའི་སྒོམ་ཚུལ་ག་འདྲ་རེད་ལབ་ན། དཔེར་ན། སྦྱིན་པའི་ཕར་ཕྱིན་གཅིག་སྒོམ་ཡོང་དུས་ཙམ་པ་ལ་ཕར་ཕྱིན་གཞན་པ་དེ་ཚོ་ཡང་འདི་ནང་ལ་བསྡུས་ནས་སྒོམ་གྱི་ཡོད་རེད། ད་འདི་སྒོམ་ཚུལ་ག་འདྲ་རེད་ན། དཔེར་ན་སྦྱིན་པའི་ཕར་ཕྱིན་དེ་ལ་ཡང་དཔེར་ན། ད་ཟང་ཟིང་གི་སྦྱིན་པ་དང་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཡོད་རེད་ལ། དེའི་ནང་ད་ག་རེ་དེ་ཟང་ཟིང་གི་སྦྱིན་པ་དེ་ནི་སྒོམ་ཡོང་དུས་ཙམ་པ་ལ་ནི་འཁོར་གསུམ་དམིགས་མེད་ཀྱི་སྒོ་ནས་ཨ་ནི་སྦྱིན་པ་གཏོང་ཙམ་པ་ལ་དེ་སྦྱིན་པའི་གི་སྦྱིན་པ་ཆགས་ཡོད་ར། དེ་ནང་བཞིན་གྱི་ནི་སྦྱིན་པའི་ཚུལ་ཁྲིམས་དེ་ག་རེ་ལབ་ན་རང་དོན་ཡིད་བྱེད་ཀྱི་བློ་དང་བྲལ་བའི་སྒོ་ནས་ཨ་ནི་སྦྱིན་པ་གཏོང་སོང་ཡིན་ན་དེ་སྦྱིན་པའི་གི་ཚུལ་ཁྲིམས། དེ་ནང་བཞིན་གྱི་ནི་སྦྱིན་པ་དེ་གཏོང་ཡོང་དུས་ཙམ་པ་ལ་ད་སློང་མོ་བ་དེ་ཚོ་གི་སོ་སོ་རང་ཉིད་ལ་ཁོང་ཁྲོ་ཡ་དང་དེ་འདྲའི་གི་སོ་སོ་ཨ་ནི་སྡུག་བསྔལ་འདྲ་བོ་ཅིག་ག་ལ་བར་ཚིག་ནག་པོ་འདྲ་བོ་ལབ་ཡིན་ན་འདི་ལ་ནི་བཟོད་པ་བྱེད་པ་དེ་ལ་སྦྱིན་པའི་བཟོད་པ། ཨ་ནི། ད་སྦྱིན་པ་དེ་གཏོང་ཡོང་ཙམ་པ་ལ་འདི་ལ་དགའ་ཞིང་སྤྲོ་བའི་ངང་ནས་བཏང་བ་དེ་ལ་སྦྱིན་པའི་བརྩོན་འགྲུས། ཨ་ནི། སྦྱིན་པ་དེ་བཏང་ཡོང་ཙམ་པ་ལ་འཁོར་གསུམ་དམིགས་མེད་ཀྱི་ད། ཤེས་རབ་དང་མ་བྲལ་བའི་སྒོ་ནས་རྩིས་ཟིན་པའི་སྒོ་ནས་སྒོམ་ག་ལ་འོ་རེད། ད་གཏོང་ཡོང་དུས་ཙམ་པ་ལ་ནི་སྦྱིན་པའི་ཤེས་རབ་ཆགས་ཀྱི་ཡོད། ཨོ་ལགས་སོ། དེ་ནས་དྲི་བ་གཉིས་པ་འདི། ཨ་ནི་མཐོང་ལམ་སྐབས་སུ་རོ། མཐོང་ལམ་ས་དང་པོ་སྐབས་སུ་སྦྱིན་པ་གཙོ་བོ་རོ། ས་གཉིས་པ་ཚུལ་ཁྲིམས་གཙོ་བོ་རེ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 ་བཞིན་ནང་བཞིན་འགྲོ་གི་རོ། རེད་ལ། དེ་ནས་དེ་དྲུག་དྲུག་ཚང་ཞིང་གཙོ་བོར་སྒོམ་གྱི་རེད་སྒོམ་གྱི་མ་རེད། དྲུག་དྲུག་ཚང་ཞིང་རོ། ལགས་སོ། སྟོང་ཉིད་ཀྱི་རྩིས་ཟིན་པའི་སྒོམ་དུས་ཙམ་པ། སྦྱིན་པ་གཙོ་བོར་བྱས་ནས་སྒོམ་གྱི་རེད་སྒོམ་གྱི་མ་རེད། སྦྱིན་པ་ཚུལ་ཁྲིམས། སྦྱིན་པ་ཚུལ་ཁྲིམས་སྦྱིན་པ་ལ་རེ་རེ་ནང་བཞིན། སྦྱིན་པ་གཙོ་བོ་སྒོམ། སྦྱིན་པའི་ཕར་ཕྱིན་གཙོ་བོ་ཉམས་ལེན་བྱེད་ཀྱི་རེད། གཞན་པ་དེ་ཚོ་ཡང་ཉམས་ལེན་མ་བྱས་པ་མ་རེད། བྱེད་ཀྱི་རེད་ལན་ཆུ། ལགས་སོ། བསྟན་འཛིན་རྒྱལ་པོ། འདི་གཞུག་གུ་འདི་ལ་ངག་དབང་བསམ་གྲུབ། ཨོ་ལགས་སོ། ང་ཡང་273་སོགས་ནང་ལ། རྣམ་རྫོགས་སྦྱོར་བ་ལ་བརྟེན་ནས་གཙོ་བོ་སྤོབས་པ་ཕུན་ཚོགས་དང་། མཐར་གྱིས་པའི་སྦྱོར་བ་ལ་བརྟེན་ནས་གཙོ་བོ་སྤོབས་པ་ཕུན་ཚོགས་མངོན་དུ་བྱེད་པའི་ཆེད་དུ་བསྟན་ཟེར་དེ་འདྲ་གསུངས་འདུག་ལ། ལགས་སོ། ཨོ་དེ་ནང་དེ་ད་ཚོགས་ལམ་གྱི་ངོ་བོར་གྱུར་པའི་རྣམ་རྫོགས་སྦྱོར་བ་དེ། ད་ཚོགས་ལམ་གྱི་ངོ་བོར་གྱུར་པའི་རྣམ་རྫོགས་སྦྱོར་བ་ཅིག་ཡོད་ར། ལགས་སོ། ཨོ་དེ་གའི་སྐབས་སུ་ཚོགས་ལམ་སྐབས་སུ་ག་རེ་དེ་སྒྲིབ་པ་དེ་སྤོང་ཡ་ཡོད་རེད་པས་ཟེར་བ། ལགས། ཚོགས་ལམ་སྐབས་སུ་སྒྲིབ་པ་སྤོང་ཡ་ཡོད་རེད། ཚོགས་ལམ་སྐབས་སུ་སྒྲིབ་པ་སྤོང་ཡ་ཡོད་མ་རེད་ལན། ལགས་སོ། མེད་དེ་ན། ལགས་སོ་ལགས་སོ། ད་མེད་ཡ་ཡིན་ན་ཨ་ནི་ཚོགས་ལམ་སྐབས་སུ་དེ་ད་ངས་དྲི་བ་དེ་ནི་ཚོགས་ལམ་སྐབས་སུ་རྣམ་རྫོགས་སྦྱོར་བ་དེ་ལ་སྤོབས་པ་ཕུན་ཚོགས་ཞེས་པའི་གི་ཐ་སྙད་དེ་ག་འདྲ་ཞིག་ད་རེད། སྤོང་བ་མེད་ན། རྒྱབ་ཀྱི་འདི་ནང་ལ་ག་རེ། རྣམ་རྫོགས་སྦྱོར་བ་ལ་བརྟེན་ནས་གཙོ་བོ་སྤོབས་པ་ཕུན་ཚོགས་དང་། མཐར་གྱིས་པའི་སྦྱོར་བ་ལ་བརྟེན་ནས་གཙོ་བོ་རྟོགས་པ་ཕུན་ཚོགས་ཟེར་འདི་བཞག་འདུག་ཨ་ལ། ལགས་སོ་ལགས། ཨ་ལ་ཚོགས་ལམ་གྱི་ངོ་བོར་གྱུར་པའི་གི་དེ་རྣམ་རྫོགས་སྦྱོར་བ་དེ་ལ་སྤོབས་པ་ཕུན་ཚོགས་ཟེར་ག་རེ་ཆགས་ཀྱི་རེད། སྒྲིབ་པ་ནི་སྤོང་ཡ་མི་འདུག་ཨ། ད་འདི་ངོ་དྲི་བ་དེ་ཡིན་ལ། ད་ལྟ་ངས་མཐར་རྣམ་རྫོགས་སྦྱོར་བ་དེ་གི་གཙོ་བོ་ག་རེ་གི་ཆེད་དུ་སྒོམ་གྱི་ཡོད་ལབ་ན། གཙོ་བོ་སྤངས་པ་ཕུན་ཚོགས་ཐོབ་པའི་གི་ཆེད་དུ་སྒོམ་གྱི་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། དེ་ལ་ཡིན་ད་སྤོབས་པ་ཕུན་ཚོགས་དེ་འདྲ་གསུངས་འདུག་ཨ། སྤངས་པ་ཕུན་ཚོགས་ཐོབ་པའི་མདོ་ཆ་ནས་བཤད་པ་དེ་ཡང་ག་རེ་ཡིན་ལབ་ན། རྣམ་རྫོགས་སྦྱོར་བ་དེ་གི་གཙོ་བོ་མཁྱེན་གསུམ་གྱི་རྟོགས་པ་དེ་ཚོ་ཨ་ནི་ག་ལ་བར་སྟོང་ཉིད་སྤྲོས་པ་དང་བྲལ་བ་སྒོམ་གྱི་ཡོད་ར། འོ་དེའི་དམིགས་རྣམ་དང་མཐུན་པ་སྒོམ་གྱི་ཡོད་ཙང་ད་འདི་གི་ག་ལ་བར་མི་མཐུན་ཕྱོགས་ཉོན་མོངས་དེ་ཚོ་ཨ་ནི་སྤང་འགྲོ་གི་རེད་ལབ་ནས་ཞུ་ཡ་ར། འོ་དེ་ཡིན་པའི་རྒྱུ་མཚན་གཙོ་བོ་རྟོགས་པ་ཕུན་ཚོགས་ཐོབ་པའི་ཆེད་དུ་བཞག་རེད་ལབ་ནས་ཞུ་ཡ། ཨ་ནི་མཐར་གྱིས་པའི་སྦྱོར་བ་དེ་གཙོ་བོ་ཨ་ནི་ག་རེ་ཟ་གཙོ་བོ་རྟོགས་པ་ཕུན་ཚོགས་བཞག་པ་དེ་ཡང་ག་རེ་ལབ་ན། མཐར་གྱིས་པའི་སྦྱོར་བ་དེ་གཙོ་བོ་ད་ག་རེ་ཟ་མཁྱེན་གསུམ་གྱི་རྟོགས་པ་ལ་བརྟན་པ་ཐོབ་པའི་གི་ཆེད་དུ་དེ་ནི་མཁྱེན་གསུམ་གྱི་རྣམ་པ་གཅིག་ཡུལ་དུ་བྱེད་པའི་ཚེ་རྣམ་པ་ཐམས་ཅད་ཡུལ་དུ་བྱེད་ནུས་པའི་གི་དེ་འདྲའི་གི་བརྟན་པ་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་ཙང་ཨ་ནི་དེ། ལགས་སོ། གཙོ་བོ་རྟོགས་པ་ཕུན་ཚོགས་ཐོབ་པའི་ཆེད་དུ་བཞག་གི་ཡིན་ན་ཞུ། ངག་དབང་བསམ་གྲུབ། ད་འདིའི་གཞུག་གུ་འདི་ལ་དྲི་བ་ཐ་མ་དེ་དགེ་བཤེས་ཐུགས་རྗེ་རྒྱ་མཚོ། ཨ་ལས་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་འདི་ད་རྩོམ་ལུས་དེ་ཧ་ཅང་ཞིབ་ཚགས་པོ་རེད་ཤག་དེ་འདི་ལ་དོགས་པ་རེ་མི་སྲིད་སླེབས་མ་སོང་། ད་ཡིན་ན་ཡང་ཁྱེད་རང་གི་སྔོན་གླེང་དུ་ཨ་ནི་སྟོན་པ་ཐུབ་པའི་དབང་པོ་གིས་ད་འདི་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་རེད་ཅེས་ནས་གསུངས་ཤག་ར། སྤྱིར་བཏང་སྟོན་པ་ཁོང་དེ་རྡོ་རྗེ་གདན་ལ་སངས་རྒྱས་ནས་བཟུང་རྩྭ་མཆོག་གྲོང་དུ་ཞིང་ལ་མ་གཤེགས་བར་དུ་ཁོང་གིས་གདུལ་བྱ་རབ་དང་རིམ་པ་ལ་ནི་ཆོས་ཀྱི་འཁོར་ལོ་དཔེ་མང་པོ་བསྐོར་ཡོད་ར། ལགས་སོ། ད་ཡིན་ན་ཡང་ཆོས་ཀྱི་འཁོར་ལོ་གསུམ་ལ་ཡིན་ན་གཅིག་པོ་ག་རེ་བྱས་ནས་གསུང་གི་ཡོད་རེད། འོ་དེ་ཅིག་གསུང་རོགས། ཆོས་ཀྱི་འཁོར་ལོ་མང་པོ་བསྐོར་ཡོད་པའི་ནང་ནས་གསུམ་ག་རེ་བྱས་ནས་གསུངས་རེད་ལབ་རེད། ཨོ་ད་ཁོང་གིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གཅིག་པོ་བསྐོར་རེད་ལབ་ནས་ཅིག་ནམ་རྒྱུན་དེ་ཡོངས་གྲགས་འདྲ་ཅིག་ར། ཨོ་ལགས་སོ། ཨོ་མང་པོ་དེ་འདྲ་བསྐོར་ག་རེ་བྱས་ནས་ཡིན་ན། ད་འཁོར་ལོ་གསུམ་བསྐོར་བ་ནི་གདུལ་བྱ་གི་ཁམས་དབང་བསམ་པ་དང་མཐུན་པ་བྱས་ནས་གསུངས་བཞག་རྒྱུ་རེད། འདི་དང་ག་ལ་འོར་ད་འདི་ཡིན་པའི་རྒྱུ་མཚན་གྱིས་ཡིན་ས་རེད་ལབ་ནས་ཞུ་ཡ་ཡིན་ལགས། ལགས་སོ། དགེ་བཤེས་ཐུགས་རྗེ་རྒྱ་མཚོ་ལགས། དྲི་བ་ཐ་མ་དེ་ཡིན་ལགས། ཨོ་ལགས་སོ། དེ་ག་ནི་སློབ་དཔོན་མ་མཆོག་ལ་འཚམས་འདྲི་དང་ཅིག་ད་འདི་སྤྱིར་བཏང་ད་དྲི་བ་འདྲ་བོ་གང་ག་ཤེས་ཤེས་སོང་། ད་ང་ཚོ་ཡང་སོ་སོ་གི་བསམ་བློ་གཏོང་ཚུལ་འདྲ་གི་མི་འདུག་སྟེ། ད་འདི་ན་འདིའི་མཚན་ཉིད་བཞག་གི་འདུག་མཐར་གྱིས་སྦྱོར་བ་གི་མཚན་ཉིད་བཞག་གི་འདུག་ཙམ་པ་ལ་མཁྱེན་གསུམ་གྱི་རྣམ་པ་གཅིག་གྱུར་དུ་སྐྱེ་བའི་རྟོགས་པ་བརྟན་པོ་བྱ་བའི་ཕྱིར་མཁྱེན་གསུམ་གྱི་རྣམ་པ་རྣམས་རིམ་གྱིས་བསྒོམ་པའི་སེམས་དཔའི་རྣལ་འབྱོར་སྐྱེ་བའི་མཚན་ཉིད་ཟེར་གི་འདུག་ད་མཁྱེན་གསུམ་གྱི་རྣམ་པ་གཅིག་གྱུར་གྱི་སྐྱེ་བའི་རྟོགས་པ་བརྟན་པོ། ག་རེ་ཟེར། རྟོགས་པ་བརྟན་པོ་བྱ་བའི་ཕྱིར་ཟེར། ད་རྟོགས་པ་བརྟན་པོ་ཐོབ་པར་བྱ་བའི་ཕྱིར་ཟེར་བ་དེ་འདྲ་ཟིག་ཡིན་ས་རེད་ར། རེད་ལ། མཁྱེན་གསུམ་གྱི་རྣམ་པ་གཅིག་གྱུར་དུ་རྟོགས་པ་བརྟན་པོ་སྐྱེ་བའི་ཕྱིར་ཟེར། ད་དེ་ག་རེ་ཟེར་དགོས་རེད། སྐད་ཅིག་མ་སྦྱོར་བ་དེ་ཐོབ་པའི་ཕྱིར་དུ་སྒོམ་གི་ཡོད་རེད་བ་ཀོ། རེད་ལ། སྐད་ཅིག་མ་དེ་གང་གི་རྒྱུད་ལ་ཐོབ་ཀྱི་ཡོད་རེད་ཟེར་ས་ཚོ་ལ་རྒྱུན་མཐའ་བའི་རྒྱུད་ལ་ཐོབ་ཀྱི་ཡོད་རེད་བ། རེད་ལ། དེ་འདྲ་ཙམ་པ་ལ་རྒྱུན་མཐའ་བའི་རྒྱུད་ལ་མཁྱེན་གསུམ་གྱི་རྣམ་ཤེས་རྣམ་གཅིག་གྱུར་དུ་སྐྱེ་གི་རེད་བས་ཟེར་དེ་ཡིན་ད། ཤེས་རྣམ་གཅིག་ཏུ་སྐྱེ་སྐྱེ་སོང་ན་རྣམ་མཁྱེན་སྐྱེ་དགོས་ཀྱི་རེད་བ་ཟེར། མཁྱེན་གསུམ་གྱི་ཤེས་རྣམ་ཟེར་བ་དེ་རྣམ་མཁྱེན་གྱི་ཤེས་རྣམ་དང་རྣམ་མཁྱེན་གོ་དགོས་ཀྱི་རེད་བ་ཟེར། དེ་ཡིན་སོང་ན་དེའི་རྟོགས་པ་བརྟན་པོ་སྐད་ཅིག་སྦྱོར་སྐྱེ་བའི་ས་ཚོ་མཁྱེན་གསུམ་གྱི་ཤེས་རྣམ་དེ་གཅིག་གྱུར་དུ་སྐྱེ་དགོས་ན་རྒྱུན་མཐའ་བའི་རྒྱུད་ལ་ཁོ་ག་རེ་ས་ཚོ་ལ་རྣམ་མཁྱེན་སྐྱེ་བའི་ཐལ་བ་དེ་སྐྱོན་དགོས་མ་རེད་བས་ཟེར། དེ་གཅིག་གཅིག་དེ་ནས་ད་ལྟ་བཟོ་རྣམ་མཁྱེན་སྐྱེ་དགོས་ཡི་སྐྱེ་ཡག་གི་བཟོ་ལྟ་འདྲ་བོ་འདི་འོག་ཏུ་ལ་ཁོ་དགེ་བ་ཕྱིར་ལ་ཡོང་དུས་ཙམ་པ་ལ། བདེན་གཉིས་གཅིག་གྱུར་དུ་གཟིགས་ཤིང་མཉམ་རྗེས་དབྱེར་མེད་པའི་ཁྱད་པར་ཅན་ཐོབ་པར་བྱ་བའི་ཕྱིར་ཡིན་གྱི་སོ། འདི་ལྟ་བུ་ཟེར་རྒྱུ་ན་སློབ་པ་སེམས་ཅན་གྱི་རྒྱུད་ལ་འདི་འདྲའི་མཉམ་རྗེས་དབྱེར་མེད་དུ་འཇོག་པ་འདི་འདྲའི་མཉམ་རྗེས་ངོ་བོ་གཅིག་ཏུ་འཇོག་པ་ཟིག་ཡོད་རེད་པས། འོ་དེ་འདྲ་ཟིག་ཡིན། ཨོ་ལགས་སོ། ད་དྲི་བ་དང་པོ་འདི་གི་ལན་འདི། མཁྱེན་གསུམ་གྱི་རྟོགས་པ་བརྟན་པོ་ཐོབ་པའི་ཕྱིར་ཟེར་བ་དེ་ཤེས་རྣམ་གཅིག་ཏུ་གྱུར་རྒྱུད་ལ་སྐྱེ་བ་ཟེར། ཤེས་རྣམ་གཅིག་གྱུར་གྱི་མཁྱེན་གསུམ་གྱི་ཤེས་རྣམ་ཟེར་རྣམ་མཁྱེན་གྱི་ཤེས་རྣམ་རྣམ་མཁྱེན་འཇོག་དགོས་ཆགས་ཀྱི་རེད་བ་ཟེར། དེ་སོང་ན་འོ་དེ་ཡིན་ད། ལགས་སོ། ད་ས་བཅུ་རྒྱུན་གྱི་ཐ་མ་འདི་ལ་ད་མཁྱེན་གསུམ་གྱི་ཤེས་རྣམ་གཅིག་ཅར་དུ་སྐྱེ་བའི་གི་རྟོགས་པ་བརྟན་པོར་བྱས་ལས་འདི་ག་ལ་འོ་རེད། འདིའི་དོན་དག་དེ་ངས་ད་གིན་གོང་དུ་ཞུས་པ་ཡིན། མཁྱེན་གསུམ་གྱི་རྣམ་པ་གཅིག་ཡུལ་དུ་བྱེད་པའི་ཚེ་ན་མཁྱེན་གསུམ་གྱི་རྣམ་པ་ཐམས་ཅད་ཡུལ་དུ་བྱེད་པའི་གི་ནུས་པ་ཐོབ་པ་རེད། ནུས་པ་དེ་ཕྱི་དང་ཚོགས་སྦྱོར་གྱི་རྒྱུད་ན་ཡོད་རེད་བ། ཚོགས་སྦྱོར་གྱི་ན་མཁྱེན་གསུམ་གྱི་རྣམ་པ་བརྒྱད་དོན་གསུམ་འཛིན་སྟངས་ཡུལ་དུ་བྱེད་པའི་བློ་གཅིག་ཡོད་རེད་བ། ཕྱི་དང་། ཚོགས་སྦྱོར་གྱི་རྒྱུད་ལ་ད་ལྟ། ཚོགས་སྦྱོར་ཡིན་ན་དཔེར་ན་ང་ཚོ་རྗེས་དཔག་ལྟ་བུ་གི་མཁྱེན་གསུམ་གྱི་རྣམ་པ་བརྒྱད་དོན་གསུམ་རྩ་གསུམ་འཛིན་སྟངས་ཡུལ་དུ་བྱེད་ཐུབ་ཀྱི་རེད་བ་ཁོ། དེ་ནས་མ་རེད་ལན་ཞུ་ཡིན་ར། ཨ་ནི། ད་ལྟ་དེ། ཚོགས་ལམ་ནས་རྒྱུན་མཐའི་སྔ་ལོགས་བར་དུ་ལ་ནི་འབད་རྩོལ་མེད་པའི་སྒོ་ནས་མཁྱེན་གསུམ་རྣམ་པ་གཅིག་ཡུལ་དུ་བྱེད་པའི་ཚེ་ན་རྣམ་པ་ཐམས་ཅད་ག་ལ་འོར་ད་ཡུལ་དུ་བྱེད་པའི་ནུས་པ་ཡོད་རེད་ལབ་ན་ཡོད་མ་རེད། ལྟ་བ་ནི་འདི་ག་དུས་སྐབས་སུ་ཡིན་ན་ས་བཅུ་རྒྱུན་ཡོད་ར། ཁོའི་སངས་རྒྱས་ཡིན་ན་ཡང་ཡོད་ར། ས་བཅུ་རྒྱུན་མཐའ་ལ་བཞག་ཡིན་ལབ་ནས་ཞུ་ཡིན། ནུས་པ་ཐོབ་པ་ལགས་སོ་ལགས་སོ། ཡིན་ན་ཡང་མཁྱེན་གསུམ་གྱི་ཤེས་རྣམ་གཅིག་ཅར་རྟོགས་ཀྱི་རེད་པས་ན་རྟོགས་ཀྱི་མ་རེད། དེ་རྟོགས་པར་བྱེད་པ་ལ་འདི་ཉིད་ག་ལ་འོར་འདི་ཉིད་དབྱེར་མེད་ལབ་ན་མི་འདུག་འདི་ཉིད་གཅིག་ཅར་དུ་རྟོགས་དགོས་རེད་ལབ། ད་འདི་སངས་རྒྱས་ས་ལ་བཞག་ལགས་སོ། ཡིན་ལབ་ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། ཨོ་ཡ། ལགས་སོ་ལགས། འདི་ནི་ད་ཕལ་ཆེར་དུས་ཚོད་ཚང་ཚར་སོང་ར་ལ། ད་ད་རིང་བགྲོ་གླེང་ཉིན་བཞི་པ་ཡིན་ན་ཡང་དེ་ནི་བགྲོ་གླེང་ཉིན་དང་པོ་ནང་བཞིན་བཞིན་པས་བགྲོ་གླེང་གི་འཕྲོས་དེ་མི་ཉམས་པ་ཐོག་ནས་དེ་དཔེ་མ་སྲིད་ཚ་ཚ་འུར་འུར་བྱས་ནས་དྲི་བ་གཏོང་མཁན་དེ་ཚོ་དཔེ་མ་སྲིད་ཚ་ངར་ཟིག་ཟིག་འདུག་དཔེ་ཡག་པོ་འདུག་ལན་གནང་མཁན་ད་ལྟ་གོང་དུ་དགེ་བཤེས་ལགས་དང་དེ་ག་རང་ཅིག་ཁོང་དེ་ནི་སློབ་དཔོན་མ་ཁོང་རྣམ་པ་གཉིས་ཀ་གིས་ལེགས་བཤད་དེ་ག་ས་མ་ལན་གནང་ཡོང་དུས་ག་ལ་དཔེ་གསལ་པོ་ར་དེ་ག་ནང་བཞིན་ཁུངས་དང་ཐུག་ནས་དེ་ནས་གནང་སོང་། དེ་ལ་ཚང་